བཟང་པོ་རྒྱལ་བ་ཡིད་བཞིན་ནོར་བུ། བླ་མ་བཟང་པོ་བླ་མ་བཟང་པོ་རྒྱལ་བ་ཡིད་བཞིན་ནོར་བུ། བཞུགས་ཡོད་ལ་ཡ། གསེར་གྱི་ཁྲི་ལ་བཞུགས་ཡོད་ལ་བོད་མིའི་སྐྱབས་མགོན་རེད་རེད། རྒྱལ་བ་ཡིད་བཞིན་ནོར་བུ་མཇལ་གི་འགྲོ་འགྲོ། བོད་མིའི་སྐྱབས་མགོན་རེད་རེད། རྒྱལ་བ་ཡིད་བཞིན་ནོར་བུ་མཇལ་གི་འགྲོ་འགྲོ། དཔོན་པོ་བཟང་བོ་དཔོན་པོ་བཟང་བོ་དཔོན་པོ་བློ་བཟང་སེང་གེ། དཔོན་པོ་བཟང་བོ། གོང་དཀར་ཡ། ནང་ལ་སུ་ཁྱོད་ཡ། ཉོ་ད་མཉམ་དུ་ཤར་རེ་འགྲོ་འདི་ས་ལུ་ཀུན་གྱི་སྲིད་པའི་ལས་ཀ་ཅོ་མོ་ཡེ། མི་འཇིགས་གྲགས་པ་ཆེན་གྱི་འཇིགས་མེད་བློ་བཟང་སེང་གེ། སྲིད་ལོང་ལ། མོ་གུ་ཡ། མོ་གུར་ཐི། གོང་དཀར་ཡ། ནང་ལ་སུ་ཁྱོད་ཡ། ཉོ་ད་མཉམ་དུ་ཤར་རེ་འགྲོ་འདི་ས་ལུ་ཀུན་གྱི་སྲིད་པའི་ལས་ཀ་ཅོ་མོ་ཡེ། མི་འཇིགས་གྲགས་པ་ཆེན་གྱི་འཇིགས་མེད་བློ་བཟང་སེང་གེ། སྲིད་ལོང་ལ། མོ་གུ་ཡ། མོ་གུར་ཐི། རྣམ་རྒྱལ་སྲས་པོ་ཡིན་ཅིང་གསེར་གྱི་ཚུལ་ལས་འཕགས་པའི་ཕ་མེས་བཙན་པོའི་སྐུ་འདི། སྲིད་པའི་མདའ་ལས་གྲོལ་མཁན་དཔའ་བོ་བློ་བཟང་སེང་གེ། སྲིད་ལོང་ལ། ཁྱོད་བསམ་གྱི་དུ་སྒྲུབ་མཁན་དེ་པོ་བློ་བཟང་སེང་གེ། སྲིད་ལོང་ལ། མཛད་སྒོ་འཛུགས་ཞུ་གི་ཡིན། དེའི་རྗེས་ཀྱི། འདུག་སེ་གཟིགས་འབུལ་ཞུ་ཡ་རེད་ཤག་ཨ་བ་ཚོ་ཆིབས་བསྒྱུར་གནང་རོགས་གནང་ཞུ་ཡ་ཡིན། ཆོལ་གསུམ་ཟློས་གར་ནས་ནང་མ་སྐྱིད་པའི་ཉི་མ་ཟེར་བ་ཅིག་གཟིགས་འབུལ་ཞུ་ཡ་རེད། ཆིབས་བསྒྱུར་གནང་རོགས་གནང་ཞུ་ཡ་ཡིན། म भयो, त्यहाँ मान्छेहरू छैन र यहाँ। म एकछिनमा कल गर्छु तिमीलाई। བསྟན་འཛིན་སྐྱེ་བོ་ཀུན་གྱི་གཙུག་རྒྱན། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས་བླ་སྤྲུལ་དགེ་འདུན་པ་རྣམ་པ། ཨ་ནི་ད་རིང་འདིར་ང་ཚོའི་སྐུ་མགྲོན་གཙོ་བོ། དཔལ་ལྡན་སྲིད་སྐྱོང་མི་རྗེ་ར་དྭགས་བློ་བཟང་སེང་གེ་མཆོག་རང་གཞུང་སྐུ་ཚབ་དོན་གཅོད་སྐལ་རྡོར་ལགས། ཨ་ནི་ཚོགས་སྐྱིད་ཁག་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ། ཨ་ནི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་དེ་རིང་འདིར་སྲིད་སྐྱོང་གི་ ནིའུ་ཡོག་དང་ནིའུ་ཇར་སི་ལ་དམིགས་བསལ་གྱི་གོ་སྐབས་གནང་བྱས་གཞུང་འབྲེལ་གྱི་ཆིབས་བསྒྱུར་བར་ལ་ང་ཚོ་ལ་བཀའ་སློབ་ཕུལ་ཡས་ཀྱི་གོ་སྐབས་རག་པ་དེ་ལ་ཡང་བཀའ་དྲིན་ཆེ་དང་ལྷན་ཅིག་ཏུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐོག་མ་དེ། ད་འདི་ནས་རིམ་པས་འདི་ནང་ལ་ཡང་ད་རེས་རྩ་བའི་སྲིད་སྐྱོང་མཆོག་གི་བཀའ་སློབ་གཙོ་བོ་རེད་དེ། ཡིན་པ་ཡིན་ནའི་དེ་རིང་ང་ཚོ་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ལ་ཡང་ལྷན་རྒྱས་ཚོ་ཐོག་མར་ཨ་ནི་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ཌོག་ཊར་བློ་བཟང་སེང་གེ་ལགས་ཆིབས་བསྒྱུར་གནང་། མི་མང་འདུ་འཛོམས་ཆེན་པོ་ཅིག་ཐོག་ལ་ཡིན་པ་སོང་ཙང་ཨ་ནི་ང་ཚོ་སྐུ་ངོ་ལ་བཀའ་འཁོར་ཞུས་བྱས་ནས་ཚིག་ཁ་ཤས་ཤིག་ང་ཚོ་མར་རིམ་པས་ཕྱིན་པ་ཡིན་ན་ཡག་པོ་མེད་འགྲོ་གསུངས་འདུག་དེ་འདྲ་ཡིན་དུས་ཐོག་མ་དེ་ལ་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚང་མས་ཚབ་ཞུས་ནས་ལྷན་རྒྱས་ཚང་མ་ལ་ཡང་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ལ་ཡང་ཆིབས་བསྒྱུར་གནང་བ་ལ་ཐུགས་རྗེ་ཆེ་བསྐྱར་དུ་འཚམས་འདྲི་ཞུ་ཡས་ཡིན། ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ད་དེ་རིང་དེ་ང་ཚོ་གོ་སྐབས་སྐལ་བ་བཟང་པོ་ཞེ་པོ་ཅིག་ཐོབ་སོང་། མི་མང་འདུ་འཛོམས་ཆེན་པོ་ཞེ་དྲག་བྱུང་ཤག་ད་འདི་ཡིན་དུས་ཐོག་མར་སྲིད་སྐྱོང་ལ་ཞུས་པ་ནང་ལྟར་གྱི་སླར་ཡང་ང་ཚོ་བཀའ་དྲིན་ཆེ་ཞུ་བ་དང་། ད་ལྟ་སྲིད་སྐྱོང་གིས་བོད་མིའི་སྒྲིག་འཛུགས་ཀྱི་འགན་འཁུར་གནང་བྱས་ནས་དངོས་གནས་དྲང་གནས་རྒྱལ་སྤྱིའི་སྡིངས་ཆ་ནང་ལ་ཡག་རེད། ད་གང་ཅིའི་ཐོག་ནས་གང་ལྟར་ང་ཚོས་འགྲེལ་བཤད་ཞུ་ཡས་ལ་ཚིག་གི་འདང་ངེས་མི་འདུག་ཞུ་བ་ཡིན་ན་མ་འགྲིག་པ་རེད་ཤག་ཞུ་ཡས་ཡིན། ད་མང་པོ་ཞུ་མ་དགོས་པའི་ཐོག་ནས་ང་རང་ལ་ཚོར་སྣང་བྱུང་བ་གཅིག་ཞུས་པ་ཡིན་ན། ད་ང་རང་དང་འབྲེལ་བ་ཡོད་པའི་ཆ་ནས་འཇར་པན་ལ་སྲིད་སྐྱོང་ཕེབས་པའི་སྐབས་མཚམས་ལ་ཡང་ཁོང་ཚོས་ཀྱི་ཕྱི་སྲིད་བློན་ཆེན་ཟེར་གཅིག་གིས་ད་ལྟ་བློན་ཆེན་གཅིག་གིས་ང་ཚོ་ལ་ཁྱེད་རང་ཚོ་ལྟ་བུ་གི་སྲིད་སྐྱོང་འདི་འདྲ་བྱུང་བ་ཡིན་ན་ང་ཚོའི་རྒྱལ་ཁབ་ཡར་རྒྱས་འགྲོ་ས་རེད་ཞེས་གསུངས་བཞག་ཟེར་གྱི་འདུག་ད་འདི་དངོས་གནས་དྲང་གནས་ང་མི་གནད་ཡོད་ཙམ་ཐོས་སོང་། འདི་འདྲ་ཡིན་དུས་ང་ལ་ང་ཚོའི་སྲིད་སྐྱོང་གི་འགན་ཁུར་འོག་ལ་ཡ། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གསོལ་རས་གནང་། ལྷག་པར་དུ་ད་སྲིད་སྐྱོང་དངོས་གནས་བཙན་བྱོལ་ནང་ལ་འཁྲུངས། བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་སློབ་གྲྭ་ནང་ལ་ཕེབས། ད་ལྟ་དངོས་གནས་ཅིག་ག་སོ་ར་བོད་མི་གི་འཛམ་བུ་གླིང་སྡིངས་ཆ་ནང་ལ་ཡང་ངོམས་སུ་ཆོག་པ་དང་དགྲ་ལ་ཡང་ཡིན་པས་ན་ང་ཚོ་གི་དངོས་གནས་དྲང་གནས་ང་ཚོ་སྤོབས་པ་ཆེ་བ་ཅིག་ཡོད་པ་སོང་ཙང་ང་ཚོ་ཚང་མས་ཀྱི་ད་རེས་བཀའ་དྲིན་བསམ་ཤེས་དང་རྒྱབ་སྐྱོར་ཚང་མས་གནང་གི་ཡོད་རེད། མུ་མཐུད་ནས་ང་ཚོ་གནང་དགོས་ཀྱི་རེད་ཟེར་ནས་ཞུ་ཡས་གཅིག་ཡིན་རོ། ད་ལས་རིམ་གཉིས་པ་དེར་ཡང་ང་ཚོ་ཉེ་ལམ་ཡང་བསྐྱར་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ནིའུ་ཡོག་ནང་ལ་ཞབས་སོར་འཁོད། ཞབས་སོར་འཁོད་པ་ནང་ལྟར་གྱི་དོན་གཅོད་གསར་རྙིང་གཉིས་ཆ་ཁོང་བློ་བཟང་སྙན་གྲགས་རེད། ཁོང་སྐལ་རྡོར་ལགས་རེད། གཉིས་ཆ་ལ་ཡང་དངོས་གནས་འབོད་སྐུལ་རབ་དང་རིམ་པ་ཞུས་པ་ཡིན། ཁོང་རྣམ་པ་ཕལ་ཆེར་སུན་ས་ཡོད། དྲང་པོ་ཞུས་པ་ཡིན་ན་ཚོགས་གཙོ་ཚོགས་གཞོན་ཐེངས་མ་མང་པོ་བཅར་བ་ཡིན། རྒྱུན་ལས་རྣམ་པ་བཅར་བ་ཡིན། ཁོང་རྣམ་པ་ཚོ་གིས་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གིས་འབད་བརྩོན་གནང་སོང་། ད་ག་ནང་ལྟར་གྱི་དེ་རིང་འདི་ཁ་སང་སྲིད་སྐྱོང་ཕེབས་པའི་སྐབས་མཚམས་ལ་སྲིད་སྐྱོང་ལ་ང་ཚོས་ད་ག་རེ་ཟེར་བ་རེད། ལྷག་བསམ་རྣམ་དག་ཅི་འདྲས་ཡིན་པ་སོང་ཙང་ཅིག་ག་རེ་ཟེར་ད་གུས་ཞབས་ཀྱིས་འགྲིག་གི་ཡོད་མེད་མ་ཤེས་ཏེ་ཡིན་པ་ཡིན་ན་ལྷག་བསམ་རྣམ་དག་གི་སྒང་ནས་ང་ཚོས་ཞུ་བ་ཡིན། ནིའུ་ཡོག་མི་མང་ལ་ཡ། སྔས་མ་འབར་མ་མཉམ་དུ་ང་ཚོ་མོང་གོ་ལི་ཡ་མཉམ་དུ་འོང་གི་མེད་པ་གསུང་ཆོས་ཤིག་ཐོས་གོ་སྐབས་བྱུང་ཡོད་རེད། འདི་མ་གཏོགས་བྱུང་མ་སོང་། འདི་འདྲ་ཡིན་དུས་གལ་སྲིད་གོ་སྐབས་ཡོད་པ་ཡིན་ན་སྐྱབས་འཇུག་གནང་རོགས་གནང་ཟེར་ང་ཚོས་ཞུས་པ་ཡིན། ཡིན་པ་ཡིན་ནའི་ད་ལྷན་རྒྱས་ཚང་མས་མཁྱེན་གསལ་རེད། སྐུ་མདུན་གྱི་མཛད་འཆར་འདི་ཧ་ལས་པའི་དམ་པོ་དང་ཧ་ལས་པའི་རྒྱས་པོ་བསམ་གྱིས་མི་ཁྱབ་པ། འཛམ་བུ་གླིང་སྟེང་ན་ཡང་སྐུ་མདུན་གྱི་ད་མཛད་པ་འཕྲིན་ལས་ལ་ཡང་ང་ཚོ་གིས་འགྲེལ་བརྗོད་ཞུ་དགོས་ཀྱི་མ་རེད། འདི་འདྲ་ཡིན་དུས་སྒང་ལ་ང་ཚོ་ལ་གོ་སྐབས་ཐོབ་མ་སོང་། མ་གཏོགས་པ་ཡིན་པ་ཡིན་ན་ཡང་སྐུ་ངོ་སྐལ་རྡོར་ལགས་དབུས་པའི་གི་ད་དོན་གཅོད་གསར་རྙིང་གཉིས་དང་ཚང་མས་ཀྱི་འབད་བརྩོན་གནང་བྱས། ཨ་ནི་ནིའུ་ཡོག་ནང་ལ་ཡོད་པའི་ཚོགས་སྐྱིད་ཁག་གི་རྒྱུན་ལས་གསུམ་གསུམ་ལ་ང་ཚོ་གོ་སྐབས་ཐོབ་པ་རེད། འདིའི་ནང་ལ་ཡང་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ལྷག་པར་དུ་ང་རང་འགན་ཡོད་པའི་ཆ་ནས་ནིའུ་ཡོག་དང་ནིའུ་ཇེར་སིའི་མི་མང་གི་གནས་སྟངས་ད་སྙིང་བསྡུས་ཤིག་ཞུ་བའི་གོ་སྐབས་བྱུང་སོང་ཞུ་ཡས། འདིའི་ནང་ལ་ཡང་ང་རང་ཚོ་སྤོབས་པ་སྐྱེ་འོས་པ་ཅིག་ལ། མ་འོངས་པ་ལ་ཡང་སྐུ་མདུན་ཆིབས་བསྒྱུར་ག་དུས་གནང་བ་ཡིན་ན་ཡང་ང་ཚོ་ལ་གསུང་ཆོས་དང་བཀའ་སློབ་ཐོས་ཡས་ཀྱི་གོ་སྐབས་ཅིག་སྐྱབས་འཇུག་སྩལ་རོགས་ཅེས་ཞུ་དུས་འོ་འདི་འགྲིག་གི་རེད་གསུངས་གནང་། འདི་ཡིན་དུས་ང་ཚོ་ཚང་མ་དགའ་བ་སྐྱེ་འོས་པ་ཅིག་རེད། ང་ཚོ་ཚང་མ་དགའ་བསུ་ཞུ་རོགས་གནང་ཞུ་བས། དེ་དང་ཆབས་ཅིག་ཨ་ནི་ང་ཚོའི་ཚོགས་ཁང་གི་སྐོར་ལ་སྙིང་བསྡུས་ཞུས་པ་ཡིན། འདི་ཡང་སྤོབས་པ་དང་ལྡན་པའི་ངང་ནས་ཞུ་འོས་པ་རེད། སྐྱིད་སྡུག་ཁག་གི་ངོས་ནས་ཨ་སྒོར་འབུམ་ལྔ་ལྷག་ང་ཚོ་ལ་ཡ་བསྡུ་རུབ་བྱུང་ཤག་སྐྱིད་སྡུག་མེད་པའི་གི་མི་མང་ད་ཁ་ཐོར་ཞུ་ནས་རེད། ཚོགས་སྐྱིད་ཁག་ལ་ཡ་མེད་པའི་གི་མི་མང་ནས་འབུམ་གསུམ་བྱུང་ཤག་འབུམ་བརྒྱད་ཙམ་ཅིག་ང་ཚོར་བྱུང་ཤག་སྙན་སེང་ཞུ་བའི་མཉེས་པོ་ཞེ་དྲག་གནང་སོང་། ལྷག་པར་དུ་སྐུ་ངོ་སྐལ་རྡོར་ལགས་ཀྱིས་འདིའི་སྒང་ལ་ཡ་སྐུ་མདུན་ལ་ཡ་ཆིབས་ཞབས་ཕེབས་པའི་སྐབས་ལ་ཆ་ཚང་ཞུས་གནང་བ་ཡིན་ཟེར་བྱས་ཐུགས་རྗེ་ཆེན་པོ་ཞེ་དྲག་བྱུང་སོང་། སྐུ་ངོ་སྐལ་རྡོར་ལགས་ལ་ཐུགས་རྗེ་ཆེ་ཞུ་ཡས་དང་སྐུ་ངོ་གིས་མ་གཞི་རིམ་པས་གསལ་བཤད་གནང་གི་རེད་ཞུ་ཡས། འདི་གཅིག་ང་ཚོ་སྙན་ཞུ་ཞུ་ཡས་རེད། ད་འདི་ནས་དུས་རྒྱུན་ང་རའི་ངོས་ནས་འདི་ཞུ་བསྡད་ཀྱི་ཡོད། དོན་གཅོད་རིམ་བྱོན། སྤྱི་མཐུན་ཚོགས་པའི་རྒྱུན་ལས་རིམ་བྱོན། ཚང་མས་ཀྱི་སྐུ་ལས་བསྐྱོན་བྱས། ང་ཚོ་འདི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་འདི་སྤུས་གཟིགས་ཐུབ་པ་རེད། ཐུབ་པ་རེད་དེ། ལས་དོན་ང་ཚོས་ཆ་ཚང་དུ་སྒྲུབ་ཡོད་རེད་པས་ཟེར་ན་སྒྲུབ་ཡོད་མ་རེད། དེ་ཚང་མས་མཁྱེན་གྱི་རེད། ཡིན་པ་ཡིན་ནའི། སྤྱི་ཚོགས་རེད། དངོས་གནས་དྲང་གནས་མི་མང་གི་ལག་པ་དེ་གསེར་ཡིན་ཞེས་པའི་དཔེ་ལྟར། དངོས་གནས་དྲང་གནས་ལྷན་རྒྱས་ཚོ་གཟིགས་གནང་དང་། འདི་བདུན་ཕྲག་གཉིས་ཀྱི་གོང་ལ། འདིའི་ནང་ལ་ཡང་ལྷན་རྒྱས་ཚོ་ཕེབས་པ་ཡིན་ན་སྐར་མ་10་བཞུགས་མཁན་ལ་སྐུ་ངལ་ཡོང་གི་རེད། ཡིན་པ་ཡིན་ནའི། དང་བླངས་རྒྱུན་ལས་གཙོ་བོར་བྱས་པའི་གི་མི་མང་རྣམ་པ་དང་དང་བླངས་རྣམ་པ་ཚོ་གི་སྐུ་ལས་བརྒྱབ་བྱས་ནས་དེ་རིང་འདིར་ང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་དངོས་གནས་སྤོབས་པ་དང་ལྡན་པའི་ངང་ནས་ང་ཚོ་གདན་འདྲེན་ཞུ་ཡས་ཀྱི་གོ་སྐབས་འདི་དང་བླངས་དང་མི་མང་གི་བཀའ་དྲིན་རེད་བ། ད་དེའི་ལྡོག་སྟེ། ཡང་ཁ་ཤས་ཀྱིས་ནི་འགྲེལ་བཤད་འདྲ་མིན་རྒྱག་མཁན་ཡང་ཡོད་རེད། གཙོ་ཆེ་སྐོར་ལ་ཉེ་ལམ་ལྗོངས་སུ་ལབ་པ་ནང་ལ་ཡིན་ནའི་ང་ཚོ་ལ་ཁྱད་པར་གང་ཡང་མི་འདུག་གལ་སྲིད་སྤྱི་པའི་སྒྲིག་འཛུགས་ལ་ཡང་དགོངས་པ་བཞེས་བྱས་ནས་བཀའ་མོལ་གནང་གི་ཡིན་པས་ན་ག་དུས་ཡིན་ནའི་ཞུ་གི་ཡོད། ང་ཚོ་རྒྱུན་ལས་ལ་སློབ་སྟོན་གནང་རོགས་གནང་། དགའ་བོའི་ངང་ནས་ང་ཚོས་ལྷན་རྒྱས་ཚོ་བཀའ་གནང་བ་དེ་ང་ཚོས་གསན་གྱི་ཡིན། ད་གང་ལྟར་ད་ལྟའི་ལས་རིམ་འདིའི་ནང་ལ་སྙིང་བསྡུས་ཞུས་པ་ཡིན་ན། ང་ཚོའི་ངོས་ནས་སྤྱི་པའི་པེ་ཤག་མི་མང་གི་སྐུ་ལས་བསྐྱོན་བཞག་པའི་བསྡུ་རུབ་བྱས་པའི་པེ་ཤག་དེ། པེ་ཤག་ཏིལ་འབྲུ་ཙམ་ཡང་ང་ཚོ་འཕྲོ་བརླག་བཏང་མེད་ཞུ་ཡིན། ད་ལྟ་བར་དུ་ལ་ཡང་དངོས་གནས་དྲང་གནས་རྒྱུན་ལས་ནང་ལ་ཡོད་པའི་ད། རྩ་བའི་མཚན་འདོན་མ་བྱེད་གསུང་གི་འདུག་སྟེ། ཡིན་པ་ཡིན་ནའི་ད་བསམ་གཏན་བསམ་གྲུབ་ཁོ་རང་གཉིས་ཨར་ལས་ལ་འབྲེལ་བ་ཡོད་སོང་ཙང་གཙོ་བོར་འགན་འཁུར་ཡོད་པའི་ཐོག་ནས་དང་བླངས་པ་མང་པོ་ཅིག་དང་དངུལ་ཆ་ཚང་ཁོ་རང་ཚོས་བཏང་བྱས་ནས་ད་ལྟ་བར་དུ་ལ་ཡང་དངོས་གནས་དྲང་གནས་འགྲོ་སོང་རྩ་བ་ནས་བཏང་མེད། འདི་ཡང་ང་ཚོ་འདས་པའི་ཉམས་མྱོང་ལ་གཞིགས་ཏེ། ད་དོན་དག་གཉིས་པ་དེ་ལ་ཁང་བདག་ཐོག་པ་དེ་མྱུར་ནས་མྱུར་དུ་ཁོ་རང་འགྲོ་གི་ཡིན་གསུང་གི་འདུག་སྟེ། ཁོ་རང་ཕར་ཕྱོགས་དེ་ལ་ཁང་པ་གསར་པ་ཅིག་རྙེད་ཀྱི་ཡོད་པ་སོང་ཙང་ད་ལྟ་ང་ཚོ་སྤོས་ཐུབ་མ་འདུག་ཁོ་རང་འདི་སྤོས་པ་རེད། ང་ཚོ་སྔོན་མའི་འཆར་གཞི་ལ་རྒྱུན་ལས་རྙིང་པ་ཚོ་གི་འཆར་གཞི་ལ་འདི་མུ་མཐུད་ནས་གནས་ན་ཟེར་འཆར་གཞི་རེད་ཤག་ཡིན་པ་ཡིན་ནའི་ཁོང་རང་གཉིས་མཉམ་དུ་ལ་ཡ་ཁང་པ་འདི་འདྲས་ཀྱི་ཁང་གླ་ལེན་བྱས་ནས་སྤོས་པ་རེད། ཡིན་ནའི་ང་ཚོ་ཐུགས་ཁྲལ་དགོས་ཀྱི་མི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན་འདི་ཁང་གླ་བཏང་རོགས་བྱེད། སྔོན་མ་ང་ཚོས་8300་ལ་བཏང་གི་ཡོད་རེད། ད་ལྟ་ང་ཚོ་10000་ལ་སྤྲད་ཀྱི་ཡིན་གསུང་གི་འདུག་ཡིན་ནའི། ང་ཚོ་རྒྱུན་ལས་གོ་བསྡུར་བྱས། སློབ་གྲྭ་ལ་གོ་བསྡུར་བྱས། སློབ་གྲྭའི་དགེ་རྒན་དང་ཤེས་ཡོན་ཚོགས་ཆུང་ལ་གོ་བསྡུར་བྱས་པའི་སྐབས་མཚམས་ལ་ད་ང་ཚོ་མ་བཏང་བ་ཡིན་ན་ལེགས་ས་རེད། ག་རེ་བྱས་ནས་ཞུས་པ་ཡིན་ན་དེ་རིང་ལྟ་བུ་གི་ཚོགས་ཁང་འདི་འདྲའི་ནང་ལ་འཛོམས་ཡས་ཀྱི་གོ་སྐབས་འདི་སོ་སོའི་ནང་ལ་བྱུང་བ་ཡིན་ན་ཡག་པོ་འདུག་དེ་དང་འབྲེལ་བའི་ཚིག་གཅིག་ང་བརྗེ་རོགས་བྱེད། ང་ཚོས་ཀྱི་དངོས་གནས་བྱས་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་ཆིབས་བསྒྱུར་གནང་བའི་སྐབས་མཚམས་ལ་དངོས་གནས་དྲང་གནས་དཔེ་དེ་ག་རེ་ཟེར་དགོས་རེད། ད་གྲ་སྒྲིག་སྤུས་ལེགས་ཅིག་བྱེད་ཡས་ཆེད་དུ་ལ་ང་ཚོས་ཨར་མེ་ནི་ཡན་ཆར་ཆི་ང་ཚོས་ཀྱི་གྲ་སྒྲིག་ཞུས་ཟིན། ངས་ཕལ་ཆེར་གསལ་བསྒྲགས་བྱས་ཟིན་པ་ཡིན། ཡིན་པ་ཡིན་ནའི་དཔལ་ལྡན་སྲིད་སྐྱོང་མཆོག་གིས་རང་ང་རང་ཚོ་ཚོགས་ཁང་རང་ལ་གནང་གི་ཡིན་ཞེས་གསུངས་ཏེ་ང་ཚོ་དེ་རིང་འདིར་འཛོམས་པ་རེད་ཞུ་བས། འདི་འདྲའི་ཚང་མ་ལ་ཡང་བསྐྱར་དུ་སྙན་སེང་ཞུ་ཡས་ཤིག་དེ་ཡིན་དུས་དཔལ་ལྡན་སྲིད་སྐྱོང་མཆོག་གིས་དངོས་གནས་དགོངས་པ་ཆེ་བཞེས་ཀྱིས་ང་ཚོ་འགྲོ་སོང་མ་དགོས་ཡ་ཆེད་དུ་ང་ཚོ་དེ་རང་འཛོམས་ན་དེ་འདྲའི་གི་བེ་སི་མེན་ཊི་ལ་ཡ་ཕེབས། ང་ཚོ་ཐོག་མར་རྒྱུན་ལས་རྣམ་པ་ཚོར་བློ་འཚབ་བྱུང་བ་རེད། དཔལ་ལྡན་སྲིད་སྐྱོང་ལྟ་བུ་ཞིག་ང་ཚོ་གི་བེ་སི་མེན་ཊི་ལ་གདན་འདྲེན་ཞུས་པ་ཡིན་ན་འགྲིག་གི་ཨ་ཡོད་ན། ང་ཚོ་རྒྱུན་ལས་ཚོ་གོ་བསྡུར་རབ་དང་རིམ་པ་ཞུས་པ་ཡིན། དོན་གཅོད་ལ་བཀའ་འཁོར་ཞུས་པ་ཡིན། མཐའ་མ་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་རང་དངོས་གནས་དྲང་གནས་ཀྱི་དེ་ལྟར་དགོངས་པ་ཆེ་བཞེས་ཀྱི་ཐོག་ནས་དེ་རིང་ཆིབས་བསྒྱུར་གནང་བ་རེད། ཆིབས་བསྒྱུར་གནང་བ་དེ་བཀའ་དྲིན་བསམ་གྱིས་མི་ཁྱབ་པ་བྱུང་སོང་། ག་རེ་བྱས་ཞུས་པ་ཡིན་ན་འདི་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་བཞུགས་མཁན་བོད་མི་རང་ལ་ཡང་བདག་བསྡད་ཀྱི་ཡོད་སོང་ཙང་། དེ་གཅིག་ཞུ་ཡ་ཡིན། ད་འདི་ནི་ཨར་ལས་ཀྱི་ལས་རིམ་འདིའི་ནང་ལ་ཡང་ང་ཚོ་རབ་དང་རིམ་པ་གསལ་བཤད་ཞུས་གྲུབ་པ་ཡིན། ཡིན་པ་ཡིན་ནའི། ད་ལྟའི་རྩིས་གཞི་ལ་ང་ཚོས་ཀྱི་རྒྱ་གར་གྱི་ཨར་ལས་པ་བཅས་དང་མཉམ་དུ་བཀའ་བསྡུར་ཞུས་བྱས། དངོས་གནས་སྔོན་མ་གི་འཆར་འགོད་བྱས་པ་ནང་ལྟར་གྱི་གོང་ཚད་དེ་ཕལ་ཆེར་ད་1/3་ཞུས་པ་ཡིན་ན་མ་འགྲིག་ཡ་མི་འདུག་འདི་འདྲའི་ཅིག་ལ་ཡང་ང་ཚོ་གོང་ཚད་ཅིག་རག་ང་ཚོས་འཐབ་རྩོད་བྱས་ག་སོགས་ད་འཐབ་རྩོད་ཞུས་པ་ཡིན་ན་འགྲིག་གི་མི་འདུག་ག་སོགས་ད་ཁོ་རང་ཚོ་མཉམ་དུ་ལ་ཡང་ང་ཚོས་རྩོད་པ་རྒྱག་གོང་ཚད་བརྡར་ཤད་བྱས། རབ་དང་རིམ་པ་བྱས་བྱས་ནས་ད་ལྟའི་རྩིས་གཞི་ལ་སྔོན་མ་ང་ཚོ་གི་ཨར་ལས་ལ་ཡང་འབུམ་1,080,000་སྒང་ལ་འགྲོ་གི་ཡོད་རེད། ཨར་ཀི་ཊེག་ལ་བ། ད་ལྟའི་རྩིས་གཞི་ལ་5,700,000་ནས་60,000་བར་ལ་ཡང་ང་ཚོས་རག་ཡོད། འདི་ཡང་རྒྱུན་ལས་དང་ཁང་པའི་འགན་འཛིན་གྱི་འགན་འཁྱེར་བྱས་ནས་ང་ཚོ་བྱུང་བ་ཞིག་ལ་ངོས་ལེན་ལ་བརྟེན་ནས་བྱུང་སོང་ཞུ་ཡས། ད་ང་ཚོས་ཨར་ཀི་ཊེག་བདམས་བཞག་པ་འདི་ང་ཚོ་རྒྱུན་ལས་རང་གིས་ཐག་གཅོད་བྱས་ནས་མ་ཡིན་པ། ང་ཚོས་སློབ་སྟོན་པ་རྣམ་པ་སྔོན་མ་གསུམ་ཡོད་རེད། ད་ལྟ་སྐུ་ངོ་སྐལ་རྡོར་ལགས་དོན་གཅོད་ཕེབས་པ་ནས་བྱས་སློབ་སྟོན་པ་བཞི་ཡོད། སློབ་སྟོན་པ་བཞི་ལ་བཀའ་བསྡུར་གནང་། ལྷག་པར་དུ་སྐུ་ངོ་སྐལ་རྡོར་ལགས་ཀྱིས་ང་ཚོ་ལ་ཡང་དངོས་གནས་དྲང་གནས་ཚད་དང་ལྡན་པའི་གི་ཨར་ཀི་ཊེག་གཅིག་ང་ཚོ་ལ་ཡང་ངོ་སྤྲོད་གནང་བྱས་ནས་ཁོང་རང་གིས་ད་ལྟ་རྒྱ་གར་གྱི་བཟོས་བཞག་པ་འདི་ལ་ཡང་ཁོང་རང་གིས་ཞིབ་འཇུག་གནང་བྱས་ཨ་ནི་ང་ཚོ་མུ་མཐུད་ནས་ལག་ལེན་བསྟར་ཡ་གི་འཆར་གཞི་ཡིན། འདིའི་གི་ཆེད་དུ་ལ་ཡང་དངོས་གནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ཅིག་ག་སོགས་རེད། ཉམས་མྱོང་ཡོད་མཁན། མཁྱེན་ཡོན་ཡོད་མཁན་ཚོ་གིས་ལེགས་པའི་ཉེ་ཆར་གྱི་དགོངས་འཆར་གནང་བ་ཡིན་ན་ང་ཚོ་དགའ་བསུ་ཞུ་གི་ཡིན་ཞུ་ཡས་ཡིན། ད་ད་ལྟའི་རྩིས་གཞི་ལ་ཡ་ལྷན་རྒྱས་ཚང་མས་མཁྱེན་གྱི་རེད། ང་ཚོ་ཁང་པའི་གི་གནས་སྟངས་དེ་ཟླ་བ་ལ་ང་ཚོ་གི་མོ་གེ་ཇི་མ་རེད་སྤྲད་དེ་ནི་ཆིག་ཁྲི་1000་ཙམ་ང་ཚོ་སྤྲོད་དགོས་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཡང་ང་ཚོ་ད་ལྟའི་རྩིས་གཞི་ལ་སྒང་གི་ཡོང་སྒོ་བྱུང་དགོས་རེད། པར་ཀིང་གི་ཡོང་སྒོ་བྱུང་དགོས་རེད། ཡིན་ནའི་སླད་མ་འོངས་པ་ལ་ཡང་ཨ་ནི་ནིའུ་ཡོག་དང་ནིའུ་ཇར་སི་མི་མང་ངས་ག་དུས་ནས་ཞུ་གི་ཡོད། དངོས་གནས་དྲང་གནས་དགོས་ས་ལ་ག་དུས་ན་རྒྱབ་སྐྱོར་གནང་གི་རེད། བྱས་ནས་མི་མང་ཚོ་གིས་ཐུགས་ཁུར་ཆེན་པོ་བཞེས་བྱས་ནས་ང་ཚོ་ད་ལས་རིམ་ཁ་ཤས་ཞུ་བ་དཔེར་ན་མེམ་བར་ཤིབ་བཟོ་ཡ་ལ་སོགས་པ་དང་ཚོགས་མི་བཟོས་བྱས་ཚོགས་དངུལ་བསྡུ་རུབ་བཟོ་ཡ་ལ་སོགས་པ་དང་དེ་མིན་གྱི་ལས་གཞི་ག་རེ་ཡོད་པ་ཡིན་ན་མི་མང་རྣམ་པ་ལྷན་རྒྱས་ཚང་མ་ཚོས་རྒྱབ་སྐྱོར་གནང་གི་རེད་བསམ་ནས་ཡིད་ཆེས་ཡང་ཡོད། ཨ་ནི་རྒྱབ་སྐྱོར་ཡང་གནང་རོགས་གནང་ཟེར་ངས་འབོད་སྐུལ་ཞུ་ཡས། ད་དགོངས་འགལ་མེད་པ་ཞིག་འདི་འདྲའི་ཅིག་ལ་ཡ་ང་ཚོ་མཚམས་བཞག་བྱས་ན་མཐའ་དོན། ད་རིང་འདིར་སྲིད་སྐྱོང་མཆོག་གཞུང་འབྲེལ་གྱི་མཛད་འཆར་ལ་ཡ་ཨ་རི་ནང་ཆིབས་བསྒྱུར་གནང་བའི་སྐབས་མཚམས་ལ་ནིའུ་ཡོག་དང་ནིའུ་ཇར་སི་ལ་སྔོན་མ་ནས་ང་ཚོ་གི་བཀའ་སློབ་ཅིག་ད་དགོས་ཀྱི་འདུག་མི་མང་མང་པོའི་བསམ་ཚུལ་ཡོང་གི་འདུག་དེ་འདྲ་ཡིན་པ་སོང་ཙང་ད་རིང་འདུག་སེ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མཐའ་དོན་ཨ་ནི་ང་རང་ཚོའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་ནས་དངོས་གནས་བོད་ནང་ཡོད་བོད་མི་ཚོ་ལ་ཞལ་མཇལ་ཐོབ་ཅིང་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་སྨོན་འདུན་དང་ཨ་ངས་དེ་རིང་འདིར་ལྷན་རྒྱས་ཚང་མ་ཕེབས་པ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས་ཞུས་ནས་ཐུགས་རྗེ་ཆེ་ཞུ་མཚམས་བཞག་གི་ཡིན་ཞུ་ཡིན། ཐུགས་རྗེ་གནང་། ཟེར་གྱི་འདུག་ད་ལས་འགན་ཁག་མང་པོ་ཅིག་ནང་ལས་འགན་གལ་ཆེ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ག་དུས་བྱང་ཨ་རིར་ཕེབས་དུས་པ་ནས་ཆིབས་བསྒྱུར་གྲ་སྒྲིག་བྱེད་ཡ་དང་ཁོང་མཉམ་དུ་ཡང་བཅར་ཡ་ལས་འགན་གལ་ཆེ་ཞིག་འོང་བ་རེད། ཨ་ནི་ད་རེས་དཔལ་ལྡན་སྲིད་སྐྱོང་མཆོག་དེ་གཞུང་འབྲེལ་གྱི་ཆིབས་བསྒྱུར་འདི་ཟླ་བ་འདིའི་ཏ་རིག་11་ནས་བྱས་ད་ད་རེས་ཉི་མ་མཐའ་མ་དེ་རེད། ཨ་ནི་སྤྱིར་བཏང་སྐུ་ངོ་དེ་དུས་བཀའ་སློབ་གནང་བའི་སྐབས་ལ་སྐུ་ངོ་ཞིབ་ཕྲ་ཞིག་མ་གསལ་བཤད་གནང་གི་རེད། ཡིན་ནའི་ངས་དང་ཤོས་ད་རེས་སྐུ་ངོ་གིས་དེ་དུས་ཚོད་བཏོན་གནང་ནས་དེ་ནིའུ་ཡོག་ནིའུ་ཇར་སི་བོད་པ་ཚོ་ཅིག་བཀའ་སློབ་གོ་སྐབས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་ཝ་ཤིང་ཊོན་ཌི་སི་ལ་ཞོགས་པ་ཕྱི་ལས་མར་ཆིབས་བསྒྱུར་གནང་བ་རེད། ཨ་ནི་ཆིབས་བསྒྱུར་འདི་ཡག་པོ་ཞེ་པོ་བྱུང་སོང་ཞུ་ཡ་ཡིན། ད་རེས་ཆིབས་བསྒྱུར་འདི་ད་སྐུ་ངོ་སྲིད་སྐྱོང་ཆབ་སྲིད་ཀྱི་འགན་འདི་བཞེས་ནས་ད་རེས་ཆིབས་བསྒྱུར་ཐེངས་བཞི་པ་དེ་རེད། ཨ་ནི་རྣམ་པ་ཚོ་ཚང་མ་མཁྱེན་གྱི་རེད། ད་ཝ་ཤིང་ཊོན་ཌི་སི་ཕེབས་དུས་པ་ནས་ཆིབས་བསྒྱུར་དེ་ཚོ་གྲ་སྒྲིག་བྱེད་དུས་པ་ནས་ཅིག་གཟབ་གཟབ་དང་ཅིག་བསམ་བློ་ཞེ་པོ་བཏང་ནས་ཅིག་དེ་འདྲས་བྱེད་ཡ་ཅིག་ལས་ཀ་བྱེད་དགོས་འདུག་ག་རེ་བྱས་ཟེར་ན་ཝ་ཤིང་ཊོན་ཌི་སི་ནས་གཟིགས་སྟངས་ནས་ང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་ཆབ་སྲིད་ཀྱི་སྒྲིག་འཛུགས་ཟེར་ཡང་འོ་རེད། དེ་ནང་བཞིན་སྐུ་ངོ་སྲིད་སྐྱོང་མཆོག་ཅིག་ཆབ་སྲིད་ཀྱི་ད་དབུ་ཁྲིད་ཅིག་ངོ་བོ་ཞིག་འདུག་ཕ་གིར་ཕེབས་གནང་དགོས་དེ་ཡིན་ཙང་ཕ་གིར་ཅིག་ཨ་རིའི་གཞུང་ནང་ལོགས་ད་མི་སྣ་གལ་ཆེ་ཡིན་པ་ནས་འདྲ། དེ་ནང་བཞིན་གྲོས་ཚོགས་ནང་དཔོན་རིགས་ཁག་ཡིན་པ་ནས་འདྲ། ཚང་མ་ད་ཅིག་ག་ལབ་དགོས་རེད། ད་ད་རེས་ཆིབས་བསྒྱུར་བཞི་པ་དེ་རེད། ཡིན་ནའི་ཆིབས་བསྒྱུར་ག་དུས་ཕེབས་པ་ཡིན་ནའི་ཅིག་ཚོགས་འདུ་ཅིག་གྲ་སྒྲིག་བྱེད་དུས་པ་ནས་ད་སུ་སུ་དང་སུ་མཇལ་དགོས་འདུག་ཚང་མ་ནས་བསམ་བློ་ཡག་པོ་ཞིག་བཏང་ནས་ང་ཚོ་དེ་འདྲའི་ཆགས་པ་ཞིག་བྱེད་དགོས་འདུག་ག་རེ་བྱས་ཟེར་ན་སྤྱིར་བཏང་ཨ་རི་སྟོབས་ཆེན་རྒྱལ་ཁབ་ཅིག་རེད། ཡིན་ནའི་འདི་ལས་གལ་ཆེ་ཨ་རིའི་གཞུང་གིས་ག་འདྲ་བྱེད་ཀྱི་འདུག་ཨ་རིའི་གཞུང་གིས་སྣེ་ལེན་ག་འདྲ་བྱེད་ཀྱི་འདུག་འདི་འཛམ་གླིང་སྤྱི་ཡོངས་ཀྱི་ལྟ་ཚུལ་ལྟ་བསྡད་ཡོད་རེད་ལ། ནུབ་ཕྱོགས་རྒྱལ་ཁབ་ལྟ་དགོས་རེད། གཙོ་བོ་རྒྱ་ནག་གཞུང་རང་གིས་ལྟ་དགོས་རེད། འདི་ཡིན་ཙང་ད་ད་རེས་ངས་མང་ཆེ་ད་རྣམ་པ་ཚོ་ད་རེས་དངོས་གནས་སྐུ་ངོ་སྲིད་སྐྱོང་བཀའ་སློབ་གསན་གར་ཕེབས་རེད། འདི་ཡིན་ཙང་ངས་དུས་ཚོད་ཞེ་དྲག་ལས་མང་པོ་ཡི་ཐོག་ནས་ངས་ཅིག་སྙིང་བསྡུས་འདི་ཞུ་ཡ་ཡིན། ད་རེས་ཆིབས་བསྒྱུར་ཡག་པོ་བྱུང་སོང་། ཨ་ནི་སྐུ་ངོ་སྲིད་སྐྱོང་དང་དེ་ནང་བཞིན་ད་གྲོས་ཚོགས་ནང་ལ་ད་ཅིག་མི་སྣ་ཡོད་པའི་གྲོས་ཚོགས་གོང་མ་གི་ཚོགས་གཙོ་སེ་ན་ཊར་ཧེ་རི་རིད། དེ་ནང་བཞིན་གྲོས་ཚོགས་འོག་མ་གི་ད་ལྟ་ཕྱི་གི་ད་ཚོགས་ཆུང་དང་ཚོགས་གཙོ་ད་ལྟ་ཀོང་གྷི་རེ་སི་མེན་ཨེཌ་རོ་ཡི་གི་ཚོགས་གཙོ། དེ་ནང་བཞིན་སེ་ན་ཊར་མེ་ཀེན། ཀོང་གྷི་རེ་སི་ཝུ་མེན་ཛོ་ཡི་ལོབ་ཕ་རེན། ད་ང་ཚོ་ད་ལྟ་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཕྱི་མི་གཞིས་ཆགས་ཀྱི་ད་དེ་འདྲ་ལས་གཞི་འགྲོ་བསྡད་ཡོད་རེད་པ། འདིའི་ཐོག་སྐུ་ངོ་ད་རེས་ཕ་གིར་ཕེབས་ནས་ད་འདིའི་ཐོག་རྒྱབ་སྐྱོར་གནང་རོགས་གནང་ཟེར་འབོད་སྐུལ་ཤུགས་ཆེན་པོ་ཞེ་པོ་ཅིག་ཞུས་གནང་སོང་། འདི་དང་འབྲེལ་བ་ཡོད་པའི་ད་ལྟ་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཡང་མི་སྣ་ཁག་མང་པོ་ཞིག་འདུག་སེ་མཇལ་འཕྲད་གནང་སོང་། ད་ངས་ད་ལྟ་ད་གིན་ཞུས་པ་ནང་བཞིན་ད་རེས་ང་ཆིབས་བསྒྱུར་གཞིས་ཆགས་ནང་འདུག་སེ་བཅར་ཡའི་གོ་སྐབས་བཟང་པོ་ཞིག་རག་པ་རེད། ཡིན་ནའི་ངས་འདུག་སེ་ལྟ་དུས་པ་ནས་དངོས་གནས་ལོ་གཉིས་ཌི་སི་ཕེབས་དུས་པ་ནས་ དཔེ་བཞག་པ་ཡིན་ན་ཨ་ནི་སྤྱི་ཚོགས་ལས་ཁུངས་ནང་ལོགས་ལ་ཅིག་མཇལ་འཕྲད་གནང་མཁན་དང་ཅིག་མི་སྣ་ཁག་ཕལ་ཆེར་དེ་དུས་ཚོགས་འདུ་དང་པོ་དེ་ནང་ལ་མི་བདུན་བརྒྱད་ཙམ་ཕེབས་ཡོད་མ་རེད། ཨ་ནི་ན་ནིང་ཕེབས་དུས་ཀ་ནས་མི་15་ཙམ། ད་ད་ལོ་ཉེ་ཆར་ཌི་སི་ནང་ང་ཚོ་ཕྱི་སྲིད་ལས་ཁུངས་ནང་ལོགས་ད་ཅིག་མི་སྣ་ཁག་ལས་བྱེད་མཉམ་དུ་མཇལ་འཕྲད་གནང་དུས་ཀ་ནས་བས་ས་ལས་བྱེད་མི་25་ཙམ་འདུག་ཁོང་འདུག་མཇལ་ཁ་འདུག་ཕེབས་བྱས་དཔེ་ཡག་པོ་བྱུང་སོང་ཞུ་ཡ་ཡིན་ནོ། འདི་དང་འབྲེལ་བའི་ད་ད་རིང་བཀའ་ཤག་སྐབས་14་པའི་གི་ད་ལས་གཞི་མང་པོ་ཞིག་འདུག་འཆར་གཞི་བཏིང་གནང་ཡོད་རེད། འདི་ཚོ་ད་ཅིག་རོགས་དངུལ་གྲ་སྒྲིག་གནང་ཡས་ད་འདིའི་ལས་ཀ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། འདི་ད་ད་རིང་ཕ་གིའི་ཌི་སི་ཡག་པོ་བྱུང་སོང་ཞུ་ཡ་ཡིན་ནོ། འདི་བྱས་ནང་བཞིན་གཞུང་འབྲེལ་མེད་པའི་ཚོགས་པ་ནང་ལོགས་ལ་ད་རྒྱ་ནག་ཐོག་མཁས་དབང་འདི་ནང་བཞིན་ཨ་རི་ཕྱི་སྲིད་ད་དེ་འདྲའི་ཆབ་སྲིད་སྐོར་མཁས་པ་ཅན་དེ་འདྲ་མང་པོ་ཞིག་འདུག་དེ་འདྲ་བྱུང་སོང་། ཁ་སང་ཉེ་ཆར་དེ་ནིའུ་ཡོག་ལ་ཏ་རིག་11་13་སུ་ཌི་སི་མར་ཕེབས་ཤོག་སོགས་དེ་ཉི་མ་ཞིག་བཞུགས་རེད། དེ་དུས་དེ་བ་གསར་འགྱུར་བརྒྱུད་ལམ་ཁག New York Times, Wall Street Journal དེ་ཚོ་ཡང་དུ་ཚོགས་འདུ་ཡག་པོ་དེ་འདྲ་གྲུབ་འབྲས་ཡག་པོ་དེ་བྱུང་སོང་ཞུ་ཡ་ཡིན་ནོ། ད་རེས་ད་དེ་མི་མང་པོ་ཞིག་འདུག་མང་ཚོགས་ཞིག་འཛོམས་གནང་ཤག་དེ་ཡིན་ཙང་འདི་གོ་སྐབས་ཟིན་ནས་ངས་འདི་ཞིག་ཞུ་འདོད་བྱུང་། གཙོ་བོ་ད་ད་རེས་ཁོང་བཀའ་སློབ་ཞིབ་ཕྲ་ཞིག་གནང་གི་རེད། འདིའི་སྔོན་ལ་ད་གིན་ཆུ་ཚོད་10་དང་ཕྱེད་ཀ་ཟེར་བ་ང་ཚོ་དོན་གཅོད་ལས་ཁུངས་ནས་ཅིག་ཕྱོགས་སྒྲིག་བྱས་པའི་གློག་བརྙན་ཅིག་རྣམ་པ་ཚོ་ཕལ་ཆེར་གཟིགས་ཡོད་ཀྱི་རེད། དེའི་ནང་ལ་ཉེ་ཆར་སྐུ་མདུན་གྱི་ཅིག་བཀའ་སློབ་གལ་ཆེ་ཆེ་དེ་ཚོ་ཡང་ང་ཚོ་ཕྱོགས་སྒྲིག་བྱས་ནས་ཡང་རྣམ་པ་ཚོ་ཡང་གློག་བརྙན་ཐོག་ནས་ཅིག་འདུག་སྤྱན་འབུལ་ཞུ་ཡ་བྱུང་སོང་། ད་ང་ཚོ་ལས་ཁུངས་ཕྱོགས་ནས་འབོད་སྐུལ་ཞུ་ཡ་དེ་རེད་ཤག་བཀའ་སློབ་གསན་ཡ་དེ་གལ་ཆེན་པོ་རེད་ཤག་ཡིན་ནའི་ད་གལ་ཆེ་ཤོས་དེ་དངོས་གནས་ང་ཚོ་བཀའ་སློབ་དེ་གསན་ནས་ད་ལག་ལེན་གང་ཚོད་བསྟར་ཐུབ་ཀྱི་འདུག་དེ་ཚང་མས་དགོངས་པ་བཞེས་ཡ་རེད་ཤག་ད་ཚང་མས་མཁྱེན་གྱི་ཡོད་རེད། ང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་བོད་ཀྱི་དཀའ་ངལ་དེ་སེལ་ཐབས་ཐོག་སྐུ་ལས་ཞེ་པོ་ཅིག་སྐྱོན་གྱི་ཡོད་རེད། འདི་ནང་བཞིན་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་གིས་སྐུ་ལས་ཞེ་པོ་ཅིག་སྐྱོན་གྱི་ཡོད་རེད། འདི་ཚོ་ཚང་མ་གཟིགས་པ་ཡིན་ན་ང་ཚོ་ཚང་མ་ད་འགན་ཅིག་ཆགས་ཀྱི་ཡོད་རེད་བསམ་འདུག་ལགས། དེ་ཡིན་ཙང་ད་དེ་ནིའུ་ཡོག་ནིའུ་ཇེར་སི་བཞུགས་མཁན་བོད་པ་ཚོ། ང་ཚོ་དེའི་གཞུང་ཚོ་ད་ཅིག་འགན་ག་འདྲས་འཁྱེར་ཐུབ་ས་རེད། འདི་ཚང་མས་ཅིག་ཐུགས་ལ་ཅིག་བཞག་གནང་ཡ་རེད་ཤག་འདི་ཡིན་ཙང་ནི་སོ་སོ་དུས་ཚོད་དང་སོ་སོའི་གནས་སྟངས་ལྟ་ནི་ཅིག་ལས་གཞི་ཞེ་པོ་རྒྱ་ཆེན་པོ་དེ་གནང་མ་ཐུབ་ནས་འགྲིག་གི་རེད་བསམ་འདུག་ད་དཔེ་མཚོན་ཚོར་ཞུས་པ་ཡིན་ན་ད་གིན་དེ། ང་ཚོ་དེ་སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་དགའ་ལགས་གསུངས་སོང་། ད་ད་རེས་དེ་མཛད་སྒོ་དང་ཤོས་དེ་འདིའི་ནང་སྤྱི་ཁང་འདིའི་ནང་གནང་ཐུབ་པ་དངོས་གནས་ད་རྟེན་འབྲེལ་དང་སྐལ་བ་བཟང་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་ཨ་ནི་ཁོང་དཔལ་ལྡན་སྲིད་སྐྱོང་མཆོག་འདུག་ཕེབས་ཐུབ་པ། ཡིན་ནའི་ད་ལྟ་ལས་ཀ་འདི་ད་ལྟ་ཚར་ཡོད་མ་རེད་ལོ། རྣམ་པ་ཚོ་ད་གོམ་པ་ཆེ་ཤོས་དེ་ད་སྤོས་ཐུབ་པ་རེད། ད་ལྟ་ཁང་པ་དེ་གཟིགས་ཡོད་པ། ཡིན་ནའི་ད་ཁང་པ་ཉམས་གསོ་དེ་ད་ལྟ་ལས་ཀ་འདི་འགྲོ་དང་འགྲོ་བཞིན་པ་རེད། དེ་ཡིན་ཙང་ད་ལྟ་བར་དུ་ཚང་མས་དངོས་གནས་མཉམ་རུབ་བྱས་ནས་ཕྱག་ལས་ཡག་པོ་ཞེ་པོ་ཞིག་གནང་ཤག་ད་ལྟ་རྒྱུན་ལས་ཀྱིས་སྐུ་ལས་ཞེ་པོ་ཞིག་སྐྱོན་གྱི་འདུག་ང་ཚོ་སྐུ་ཚབ་དོན་གཅོད་ལས་ཁུངས་ཕྱོགས་ནས་ཡིན་པའི་འདིའི་ཐོག་ལ་རྒྱབ་སྐྱོར་དང་ད་ཅིག་ལམ་སྟོན་དང་ག་རེ་བྱེད་དགོས་འདུག་ནས་ང་ཚོ་ད་ལྟ་ཅིག་བྱེད་ཡག་གི་གྲ་སྒྲིག་ཡོད་ཞུ་ཡ། དེ་ཡིན་རྣམ་པ་ཚོ་ད་འགན་ཞིག་འཁྱེར་ནས་ཚང་མས་ཧ་རུ་བ་རུ་བྱས་པ་ཡིན་ན་འདི་ཉམས་གསོ་ལས་ཀ་དངོས་གནས་ད་མགྱོགས་པོ་ཚར་ཡ་དང་ཡག་པོ་ཚར་ཡ་གི་ལས་གཞི་ཅིག་རེད་ཞུ་ཡ་ཡིན་ནོ། དེ་ཅིག་བྱས། དེ་ནང་བཞིན་ང་ཁ་སང་དེ་ང་ཚོ་ད་ལྟ་རྩིས་ཁང་ལྷག་པ་ལགས་དང་ངའི་ལས་རོགས་ངག་དབང་ང་ཚོ་ཅིག་ཕྱག་སྦྲེལ་སྐོར་སྐད་ཆ་བྱུང་། ངས་འདུག་ཁ་སང་བལྟས་པ་ཡིན་ན་ད་ལྟ་ལོ་2012་ནང་ལ་དངོས་གནས་ང་ཚོ་དེ་ནིའུ་ཡོག་ནིའུ་ཇེར་སི་བཞུགས་མཁན་བོད་པ་ཚོ་གིས་ཕྱག་སྦྲེལ་ཕུལ་མཁན་ག་ལ་གང་འཚམ་ཅིག་གིས་ཕུལ་བཞག་ནོ། ད་ལྟ་མི་1500་ཙམ་གྱིས་ཕུལ་བཞག་ད་དུ་བརྒྱ་ཆ་བརྩིས་པ་ཡིན་ན་ང་ཚོ་ཚོད་དཔག་འདི་ནིའུ་ཡོག་ནིའུ་ཇེར་སི་ནང་ད་བོད་པ་6000་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད། དེ་ཡིན་ཙང་ད་1500་ཟེར་ན་བརྒྱ་ཆ་25་ཆགས་ཀྱི་འདུག་དེ་ཡིན་ཙང་ཕུལ་མཁན་ཚོར་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ད་ལྟ་ཕུལ་རྒྱུ་བསྡད་པ་དང་ཕུལ་མ་ཐུབ་མཁན་ཚོ་ལ་ངས་ཡང་ཡང་བསྐྱར་འབོད་སྐུལ་ཞུ་ནས་སྐུ་མཁྱེན་འདི་ཕུལ་རོགས་གནང་ཞུ་གི། ག་རེ་ཟེར་ན་འདི་ཕྱག་སྦྲེལ་ཕུལ་ཡ་འདི་གཙོ་བོ་ང་ཚོ་སྒྲིག་འཛུགས་ལ་ཕན་གྱི་ཡོད་རེད། ཡིན་ནའི་ཅིག་འདི་ཅིག་བོད་པ་ཅིག་ཡིན་པའི་ངོས་ནས་དངོས་གནས་ངས་སོ་སོ་རྡ་རམ་ས་ལ་ཡོད་པའི་སྒྲིག་འཛུགས་ལ་རྒྱབ་སྐྱོར་ཡོད། ང་བོད་པ་ཡིན་ཟེར་ཡ་ཅིག་དེ་འདྲས་ཅིག་ད་ངོས་ལེན་ཡིན་པའི་ད་ཅིག་རྟགས་ཅིག་རེད་བསམ་འདུག་དེ་ཡིན་ཙང་གལ་སྲིད་དུ་བ་ཅིག་མཚམས་མཚམས་རྣམ་པ་ཚོ་ད་ཚང་མ་ཐུགས་རེ་ཆེན་པོ་རེད། བྲེལ་བ་ཆེན་པོ་རེད། དེ་ཡིན་ཙང་ཡང་དུ་བ་འཐུས་ཤོར་དེ་འདྲ་ཏན་ཏན་འགྲོ་གི་རེད། དེ་ཡིན་ཙང་ནི་ཕྱག་སྦྲེལ་ཕུལ་ཡ་དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་ཞུ་གི་ཡིན་ནོ། ཨ་ནི་མཐའ་མ་ད་ལྟ་དེ། བཀའ་ཤག་སྐབས་14་པ་ཡི་ངོས་ནས་ད་ལས་གཞི་མང་པོ་ཞེ་པོ་ཅིག་འདུག་ད་ལྟ་འདུག་སྒྲིག་གནང་ཡོད་རེད། ལག་ལེན་བསྟར་གྱི་ཡོད་རེད། དེའི་ནང་སྤྱིའི་ད་ལྟ་ང་ཚོ་བུད་མེད་ཁེ་ལས་དང་བླངས་ཞབས་ཞུ་ཟེར་ཡ་ཞིག་ད་ལྟ་ལས་གཞི་ཞིག་ཡོད་རེད། དེའི་ནང་ལ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་པའི་ཁེ་ལས་པ་དེ་ནང་བཞིན་རྒན་ཡོལ་ཕེབས་ས་སྐྱོ་ཚང་མ་ད་ད་རེས་དེ་སོ་སོའི་སྤྱི་ཚོགས་དང་སོ་སོའི་སྒྲིག་འཛུགས་ལ་ཅིག་ཞབས་ཞུ་ཞུ་ཐུབ་ཡ་གོ་སྐབས་ཞིག་འདུག་ཡོད་རེད། དེ་ཡིན་ཙང་འདི་ཐོག་དཔེ་ངེས་པར་དུ་ཐུགས་ལ་བཞག་ནས་ཅིག་ཟླ་བ་3་ཟླ་བ་6་ལོ་གཅིག་ཡིན་གཅིག་མིན་གཅིག་ཕར་རྡ་རམ་ས་ལ་ཕེབས་མ་ཐུབ་ནས་འགྲིག་གི་རེད། དང་དེ་སོ་སོ་དཔེ་ས་གནས་རང་ལ་མེད་ན་ཡང་གཞིས་ཆགས་དེ་བ་ག་ནས་ག་བ་བཞུགས་ས་ག་ནས་ཡིན་པའི་ནས་ཅིག་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡ་གི་འདི་ད་རེས་གོ་སྐབས་དེ་འདྲའི་འདུག་སེ་གནང་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་ཤག་རྣམ་གཉིས་ཀྱིས། དེ་ཡིན་ཙང་འདི་གོ་སྐབས་འདི་དཔེ་བཞེས་རོགས་གནང་། ག་རེ་ཟེར་ན་འདི་ཚང་མས་ཀྱིས་འདི་གནང་པ་ཡིན་ན་ཨ་ནི་ང་ཚོ་རྩ་དོན་དང་སྤྱི་ཁོག་ཕན་བདེ་པོ་རེད། འདི་ཅིག་ཞུ་ཡ་ཡིན། མཐའ་དོན་ད་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པ་དང་འདི་ནང་བཞིན་བཀའ་བློན་དཔལ་ལྡན་སྲིད་སྐྱོང་མཆོག་དབུ་ཁྲིད་པའི་བཀའ་ཤག་བྱ་བ་ལམ་འགྲོ་ཡོང་བ་དང་ཨ་ནི་བོད་ཀྱི་བདེན་མཐའ་འདི་མྱུར་དུ་གསལ་ཐུབ་པ་ཞིག་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་གནང་། ད་ད་ལྟ་ང་ཚོའི་གི་ཐོག་མའི་རྒྱུན་ལས་ཀྱི་གོ་བསྡུར་གྱི་ལས་རིམ་གཞིར་བཟུང་བྱས་པ་ཡིན་ན། སྐུ་ངོ་སྐལ་རྡོར་ལགས་ཀྱིས་བཀའ་སློབ་མ་གནང་སྔོན་ལ་ད་རེས་ད་སྤྱི་མཐུན་ཚོགས་པའི་གི་གོ་སྒྲིག་འོག་ནས་སྐུ་ངོ་གིས་ད་གཞུང་འབྲེལ་མཛད་སྒོ་ཞུགས་མ་ཕེབས་ཆེ་ཤོས་དེ་ད་རེས་ཆགས་ཀྱི་ཡོད། དེ་འདྲ་ཡིན་པ་སོང་ཙང་ང་ཚོས་སྐུ་ངོ་ལ་ཡང་ཆེ་བསྟོད་ཀྱི་མཇལ་དར་དང་ལོ་རྒྱུས་སྙིང་བསྡུས་ཤིག་གྲ་སྒྲིག་བྱས་ཡོད་རེད། སྐུ་ངོ་གིས་འདི་རྩ་བ་རང་དགོས་མ་རེད་གསུངས་འདུག་ཨ་ནི་འདི་འདྲ་ཡིན་པ་ཡིན་ན་ང་ཚོ་བསྐྱར་དུ་ད་ལྟ་ཚོགས་གཙོ་ཚོགས་གཞོན་དྲུང་ཆེ་གོ་བསྡུར་བྱས་པའི་སྐབས་མཚམས་ལ་ད་ད་རེས་ང་ཚོ་སྐུ་ངོ་ལ་ཆེ་མཐོང་ཅིག་དང་དངོས་གནས་ང་ཚོ་དེ་ནིའུ་ཡོག་ནང་ལ་ཡ་སྐུ་ངོ་སྐལ་རྡོར་ལགས་ཕེབས་ཅིག་དང་པོ་དབུ་འཛུགས་སྐབས་ནས་མ་ཁོ་རང་དངོས་གནས་ཟླ་བ་ད་གཉིས་ལྷག་ཞིག་འགོར་རེད། འདི་འདྲའི་ནང་ལ་ཡ་མི་མང་དང་ལས་དོན་གང་ཅིའི་ཐོག་ལ་ཡག་པོ་ཞེ་དྲག་བྱུང་སོང་། འདི་འདྲ་ཡིན་དུས་ང་ཚོས་རྟགས་ཏན་ཏན་ཡག་པོ་ཡོང་ཡ་ཆེད་དུ་ང་ཚོས་ཨ་ཤི་ཁ་བཏགས་དར་དཀར་པོ་ཞིག་བསྒྲེངས་ནས་ཨ་ནི་སྐུ་ངོ་ལ་ནིའུ་ཡོག་ལ་ཨ་ནི་འཚམས་འདྲི་དང་དགའ་བསུ་ཞུས་བྱས་མི་མང་གི་ཕྱག་བཞག་རོགས་གནང་ཞུ་ཡ་ཡིན། ད་ལན་ཞུ་དུས་ཚང་མས་སྐུ་ངོ་གི་ལོ་རྒྱུས་ཚང་མས་ཕལ་ཆེར་མཁྱེན་གྱི་རེད། སྔོན་མ་རྒྱ་གར་ལ་ཡ་འཁྲུངས་སློབ་སྦྱོང་གནང་། སློབ་སྦྱོང་གནང་བྱས་གཞོན་སྐྱེས་སྐབས་ལ་ཡ་དངོས་གནས་ཅིག་ག་ཚོད་རེད་ད་ག་ཚོད་པོ་མ་ཡིན་པའི་གི་ས་གནས་གཞོན་ནུ་དང་དེ་འདྲའི་ནང་ལ་འགན་ཁུར་གནང་ཤག་དེ་ནས་རིམ་པས་ཀྱི་ཕྱི་རྒྱལ་ལ་ཡ་སློབ་སྦྱོང་བྱས་ཨ་རི་ནང་ལ་ཕེབས་པའི་སྐབས་མཚམས་ལ་ནས་ཝ་ཤིང་ཊོན་ཌི་སི་དུ་བ་ལ་ཡ་ཚོགས་པ་ཁག་ཅིག་གཞུང་འབྲེལ་མ་ཡིན་པའི་གི་ཨ་རི་གི་ཚོགས་པ་ཁག་ཆེ་ཁག་དེ་འདྲའི་ནང་ནས་ཕྱག་ལས་གནང་། ཨ་ནི་དེ་ལས་ལྷག་ས་གནས་སོ་སོ་བཞུགས་སར་རང་གི་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ནང་འགན་འཁྱེར། དེ་འགན་འཁྱེར་བའི་སྐབས་མཚམས་ལ་ཡ་ད་ཕ་གིར་ང་ཚོ་ད་ཨ་རི་ནང་ལ་ཡ་གཙོ་ཆེ་ཤོས་དེ་ཚོགས་ཁང་རེད། དེའི་ནང་ལ་ཡ་ཐུགས་འགན་གཙོ་བོ་བཞེས། དེ་ནས་སྲིད་སྐྱོང་ཕེབས་པའི་སྐབས་མཚམས་ལ་དེའི་སྐབས་དུ་ཡང་བཀའ་བློན་ཁྲི་པ་བཞུགས་ཡོད་རེད། བཀའ་བློན་ཁྲི་པ་ཕེབས་པའི་སྐབས་དུ་ལ་དངོས་གནས་དྲང་གནས་སོ་སོ་གི་ཆ་ཚང་བློས་བཏང་བྱས་རྡ་རམ་ས་ལ་ལ་ཡང་ཕེབས། ཨ་ནི་ལོ་གཉིས་ལས་ལྷག་ཅིག་སྲིད་སྐྱོང་གི་སློབ་སྟོན་པ་གནང་། ཨ་ནི་འདི་ནས་ང་ཚོ་ཨ་རིའི་དོན་གཅོད་ཕེབས་པ་དེ་ལ་ཡ་སླར་ཡང་ང་ཚོས་དགའ་བསུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཞུ་ཡ། ཐུགས་རྗེ་གནང་། ང་ལ་ཡ་ངོ་སྤྲོད་ཞུ་ཡ་གི་གོ་སྐབས་ཐོབ་པ་དེ་ལ་ཡ་བསྐྱར་དུ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་འདི་གི་གཞུག་གུ་ལ་ཡ་ང་ཚོའི་བཀའ་སློབ་གནང་མཁན་དཔལ་ལྡན་མི་རྗེ་སྲིད་སྐྱོང་མཆོག་ཡིན། དཔལ་ལྡན་མི་རྗེ་སྲིད་སྐྱོང་མཆོག་གི་ད་ངོ་སྤྲོད་རྩ་བའི་ཞུ་ཅིག་ཞུ་དགོས་ཡོད་མ་རེད་དྲན་གྱི་འདུག་ཚང་མས་མཁྱེན་གསལ་རེད། ཡིན་པ་ཡིན་ན་དཔལ་ལྡན་སྲིད་སྐྱོང་མཆོག་གིས་འགན་འཁུར་གནང་ལྷག་པར་དུ་དེ་ནས་གོང་དུ་ཞུས་པ་ནང་ལྟར་ཡིན། ཅིག་དངོས་གནས་ཅིག་བོད་པའི་སྤྱི་ཚོགས་ནང་ལ་ཡ་ཐ་མ་སྐུ་གཞོན་ནུའི་དུས་སུ་དངོས་གནས་ཅིག་དགའ་ཚོར་ད་ང་རང་ཚོ་དགྲ་བོ་ལ་ཡ་ཁ་གཏད་བཅག་སྟངས་རེད། ས་གནས་ཁག་ལ་ཡ་འགན་འཁུར་གནང་སྟངས་རེད། དངོས་གནས་སྙིང་སྟོབས་དང་ལྡན་པ་བོད་པ་ཡིན་པའི་སྤོབས་པ་ཡོད་པ་གཙོ་ཆེ་ཤོས་འདི་འདྲའི་ཅིག་སྒང་ལ་ཡ་འཚར་ལོངས་གནང་། ཨ་ནི་དེ་ལས་ལྷག་ཁོ་རང་དང་པོ་མཇལ་བའི་སྐབས་མཚམས་ལ་ཡ་སྲིད་སྐྱོང་གིས་འདི་གསུངས་པ་འདུག་ང་ཚོ་བོད་པའི་ན་གཞོན་ཚོ་སློབ་སྦྱོང་བྱེད་དགོས་ཀྱི་འདུག་ད་འདི་ཁོ་རང་རང་གིས་བཤད་པ་ཙམ་མ་ཡིན་པར་ཁོ་རང་གིས་ལག་ལེན་གནང་བྱས་དངོས་གནས་ཧར་ཝརཌ་གཙུག་ལག་ཁང་ལ་ཡ་དེ་འདྲའི་གི་ཚད་མཐོ་བའི་PhD གི་ཕྱག་འཁྱེར་བཞེས། དེ་ནས་བསྐྱར་དུ་བོད་པའི་སྒྲིག་འཛུགས་ནང་ལ་ཡང་ཚུར་ལོག་བྱས། ཁ་ཚུར་གཏད་བྱས། བོད་པའི་སྒྲིག་འཛུགས་ནང་ལ་ཡང་འགན་འཁུར་གནང་ཡས་ཀྱི་དགོངས་པ་བཞེས། ད་འདི་འདྲའི་གི་རླབས་ཆེན་གྱི་ང་ཚོ་དབུ་ཁྲིད་འདི་ཐོབ་པ་ལ་ཡང་ང་ཚོ་ཚང་མས་ཀྱི་དགའ་སྤོབས་དང་རྒྱབ་སྐྱོར་དང་ཆ་ཚང་ཡོད་རེད། ད་རིང་འདི་དཔལ་ལྡན་སྲིད་སྐྱོང་མཆོག་ང་ཚོ་ལ་གོ་སྐབས་གནང་ནས་གཞུང་འབྲེལ་གྱི་མཛད་སྒོ་ལ་གཞུང་འབྲེལ་གྱི་ལས་འཆར་ལ་ཡང་ཆིབས་བསྒྱུར་གནང་བའི་སྐབས་མཚམས་ལ་ནིའུ་ཡོག་དང་ནིའུ་ཇར་སི་ལ་བཀའ་སློབ་གནང་ཡས་ཀྱི་གོ་སྐབས་གནང་བ་ལ་ཡང་ང་ཚོས་ཐུགས་རྗེ་ཆེ་དང་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་སློབ་ཡིན། འདིའི་གི་བཀའ་སློབ་ཀྱི་ལས་རིམ་གྱི་རྗེས་ལ་ཡང་དཔལ་ལྡན་སྲིད་སྐྱོང་རང་གིས་བཀའ་གནང་རྗེས་དྲི་བ་དྲིས་ལན་ཡིན་གསུང་གི། དེ་འདྲ་ཡིན་དུས་ང་ཚོས་དྲི་བ་དྲིས་ལན་གྱི་ཕལ་ཆེར་རྣམ་པ་ལྷན་རྒྱས་ཚོ་ལ་ཡང་འགྲེམས་སྤེལ་ཞུས་ཚར་ཤག་ཨ་ནི་སོ་སོ་སོའི་ངོས་ནས་དྲི་བ་དྲིས་ལན་ག་རེ་ཡོད་པ་ཡིན་ན་སོ་སོའི་མིང་ཡོད་པའི་ཐོག་ནས་དྲི་བ་གནང་རོགས་གནང་ཞུ་ཡས་ཡིན། འདི་ཡང་སྐར་ཆ་15་ནང་ལ་ཡང་ང་ཚོའི་རྒྱུན་ལས་ཚོ་དང་དང་བླངས་ཚོ་གི་བསྡུ་རུབ་བྱེད་ཀྱི་ཡིན། མི་མང་ལྷན་རྒྱས་ཚང་མས་ཀྱི་དངོས་གནས་སྤྱི་པའི་སྒྲིག་འཛུགས་དང་མ་འོངས་པའི་གི་བོད་འཛུགས་སྐྲུན་ལ་ཡང་ཕན་གྱི་སྒང་ལ་ཡང་དགོངས་པ་བཞེས་བྱས་དྲི་བ་བཏང་རོགས་གནང་། འདི་ངས་འབོད་སྐུལ་ཞུ་གི་ཡིན། ང་ཚོ་ད་ལྟ་དང་བླངས་པའི་གི་སྡིངས་ཆ་འདི་ཡང་སྒང་ལ་ཡང་དེ་རུ་ཞེས་ཞུ་ཡིན། ཐུགས་རྗེ་ཆེ་གནང་། འདི་ང་ཚོའི་མ་ཉམས་གོང་འཕེལ་བཏང་ཡ་འདི་གལ་ཆེན་པོ་ཡོད་དུས་སྐབས་ལ་ས་གནས་ས་ཐོག་ནས་འགན་འཁུར་ཡ་འདི་གལ་ཆེན་པོ་ཞིག་རེད། ནིའུ་ཡོག་ནིའུ་ཇེར་སི་གཙོས་པའི་ཨ་རི་དང་ཡུ་རོབ་ཁག་ཨེ་ཤི་ཡ་ཁག་བོད་པ་ཡོད་ས་ཁག་སྤྱི་ཡོངས་ལ་འགན་འཁུར་གནང་དགོས་རེད། འདི་མུ་མཐུད་ནས་གནང་རོགས་གནང་ཞེས་བྱས་འདི་གལ་ཆེན་པོ་ཞིག་རེད་ཞེས་བྱས་ཞུ་ཡ་འདི་ཡིན། ད་ནང་བཞིན་ཏེ། སྤྱི་འཐུས་ཚོགས་གཙོས་གསུངས་པ་ནང་བཞིན་རེད། ཐོག་མ་Armenian Church ལ་གཅིག་ཁོ་རང་ཚོ་གོ་སྒྲིག་བྱེད་ཀྱི་ཡོད་ཞེས་བྱས་ནས་གསུང་གི་འདུག་དགོས་ཡ་ཡོད་མ་རེད། ང་དེ་རྣམ་པ་ཚོ་ཚོགས་ཁང་གསར་པ་ལ་བཅར་ཡ་བྱུང་བ་ཡིན་པ་ཡིན་ན། བེ་སི་མེན་ཊི་ཡིན་པ་ཡིན་ནའི་མིང་དེ་ཕུན་ཚོགས་ཡིན་དུས་ཕུན་སུམ་ཚོགས་པ་ཡོང་གི་རེད་བསམ་པའི་སྨོན་ལམ་དང་སྦྲགས་དེ་བཅར་བ་ཡིན་ན་དགའ་པོ་རེད་འདུག་རེད་ཞེས་བཤད་ཡོད། ད་གི་གནད་དོན་འགའ་ཤས་ཤིག་སྒང་ལ་ཞུས་ན་བསམ་བྱུང་། གཅིག་དེ་ད་ངོ་ཨ་རི་ཐེངས་བཞི་པ་བཅར་དགོས་དོན་དམིགས་བསལ་ཝ་ཤིང་ཊོན་ཌི་སི་ལ། འདི་སྐོར་ནས་གཅིག་བྱས། གཉིས་ནས་ད་བོད་མི་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་སྐོར་ནས་སྙིང་བསྡུས་ཞུས་ན་བསམ། རྣམ་པ་མང་པོ་ཞིག་ཡང་གཞིས་ཆགས་ནས་ཐད་ཀར་ཕེབས་པ་ཡང་ཡོང་གི་ཡོད་རེད། རྡ་རམ་ས་ལ་ལ་ཡང་ཕེབས་པ་ཡིན་ནའི་ཡང་མེག་ལོར་ཁུལ་ལ་འཁྱམས་བྱས། དེ་གཙུག་ལག་ཁང་མཇལ་བྱས་གངས་སྐྱིད་དམག་འཕེན་མཁན་མང་པོ་ཡོད་མདོག་ཁ་པོ་རེད། དེ་སོང་ཙང་བོད་མི་སྒྲིག་འཛུགས་ཕྱག་ལས་ག་འདྲས་གནང་དགོས་མིན་སྙིང་བསྡུས་ཞུས་ན་བསམ། དེ་ནས་ཡང་དབུ་མའི་ལམ་དང་འབྲེལ་བའི་སྲིད་བྱུས་དང་འབྲེལ་བའི་གནད་དོན་ཁག་འགའ་ཤས་ཤིག་ཀྱང་གསལ་བཤད་ཞུས་ན་བསམ། མ་གཞི་གོང་ནས་ང་ཚོ་ཨ་རི་མ་ཡོང་སྔོན་ལ་ཨ་ནི་ཟམ་གདོང་མཇལ་ཁ་བཅར་བའི་སྐབས་ལ་ཞུས་པ་ཡིན། དེ་ནིའུ་ཡོག་དང་ནིའུ་ཇེར་སི་སྤྱི་མཐུན་ཚོགས་པ་ཁག་གཅིག་བཤད་རོགས་བྱེད་ཟེར་འདུག་དེ་ཡོང་རྗེས་ཚིག་གཅིག་གཉིས་ཞུས་ན་བསམ་གྱི་འདུག་ཞེས་ད་ག་ན་བྱེད་ཤོག་ཞེས་བཀའ་གནང་སོང་། ཨ་ནི་ཉེ་ཆར་རང་ནིའུ་ཡོག་ཕེབས་པའི་སྐབས་ལ། གོང་ས་མཆོག་གིས་ཐོག་མར་དགོངས་པ་གཅིག་ལ་ཚོགས་ཁང་རང་ཕེབས་གནང་ཞེས་པའི་དགོངས་པ་གཅིག་བྱུང་ཤག་དེ་ཡིན་པ་ཡིན་ན་ཡང་སྐུ་སྲུང་དང་སྲུང་སྐྱོབ་དང་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་གོ་སྒྲིག་གནང་མ་ཐུབ་ཡ་བྱས། རྗེས་སུ་ཨ་ནི་སྤྱི་མཐུན་ཚོགས་པའི་འཐུས་མི་གཙོས་པའི་ཨ་ནི་སྐྱིད་སྡུག་ཁག་སྤྱི་ཡོངས་ཨ་ནི་ཁ་སང་མཇལ་བྱས་བཀའ་སློབ་ག་རེ་ག་རེ་གནང་བའི་སྙིང་བསྡུས་གསུངས། ཡིན་ནའི་ད་དེ་ཁྱེད་རང་ནིའུ་ཡོག་འགྲོ་རྐྱང་བྱེད་ཤོག་མི་མང་ཐུག་བྱས་སྐད་ཆ་བཤད་མཁན་ཉུང་ཤས་རེད་ཟེར་བྱས་བཀའ་ཕེབས་སོང་ཞེས་ཞུས་པའི་ནང་ནས་བཞིན་གོང་ས་མཆོག་ད་ལན་ཉི་ཧོང་ཇ་པན་ལ་ཆིབས་བསྒྱུར་བསྐྱངས་ཡོད་རེད། མཛད་འཕྲིན་རྒྱས་པོ་ཞེ་དྲག་ཡོང་གི་ཡོད་པ་ཚང་མས་མཁྱེན་གྱི་ཡོད་རེད། སྐུ་ཁམས་ཡིན་ནའི་བཟང་པོ་ཞེ་དྲག་རེད་ཟེར་བྱས་ཞུ་ཡ་ཡིན། ད་ཝ་ཤིང་ཊོན་ཌི་སི་ལ་ཐེངས་བཞི། གཞུང་འབྲེལ་རང་ཐོག་ཐེངས་བཞི་བཅར་ཡ་བྱུང་སོང་། ད་དེ་ཡིན་དུས་ཁ་འགའ་ཤས་དགོངས་པ་ལ་ཡང་སྲིད་སྐྱོང་ཝ་ཤིང་ཊོན་ཌི་སི་ཐེངས་བཞི་འགྲོ་བྱས་ད་ཁོ་རང་ག་རེ་གནང་གི་ཡོད་བྱས་དགོངས་ཀྱི་ཡོད་པ་ཡིན་ན་བཀའ་ཤག་ཐོག་ནས་འཆར་གཞི་དང་ལྡན་པའི་ཐོག་འགྲོ་དགོས་རེད་ཞེས་ཞུ་ཡ་ཡིན། འཆར་གཞི་ག་རེ་རེད་ཟེར་ན་རྒྱལ་ས་ག་པར་ཕྱིན་པ་ཡིན་ན་ཡང་ཐོག་མར་དེ་གཞུང་ནང་ལ་ཡོད་པའི་གནད་ཡོད་མི་སྣ་མཇལ་འཕྲད་ཞུ་ཡ་དེ་རེད། གཉིས་པ་དེ་གྲོས་ཚོགས་ནང་གནད་ཡོད་གྲོས་ཚོགས་འཐུས་མི་ཁོ་རང་ཚོ་མཇལ་འཕྲད་ཞུ་ཡ་དེ་རེད། གསུམ་པ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་ནའི་རེད། ད་ག་ནང་བཞིན་རྒྱལ་སྤྱི་དང་རྒྱ་ནག་དང་དེ་འདྲའི་སྒང་མཁས་དབང་ཁག་ཁོ་རང་ཚོ་མཇལ་འཕྲད་བྱས་ཤིང་བསམ་ཚུལ་བརྗེ་ལེན་བྱས་དེ་རེད། བཞི་པ་དེ་གསར་འགོད་པ་གསར་འགྱུར་བརྒྱུད་ལམ་ཁག་ནས་བོད་དོན་ཁྱབ་པ་བཟོ་དགོས་དུས་སྐབས་ལ་ཁོ་རང་ཚོ་ཐུག་བྱས་བོད་དོན་སྐོར་ནས་གསལ་བཤད་གནང་ཡ་དེ་རེད། ལྔ་པ་དེ་ད་འབོད་སྐུལ་ཞུ་ཡ་དེ་རེད། ད་བི་ཟ་ཡིན་པ་ཡིན་ནའི་རེད། རོགས་རམ་ཡིན་པ་ཡིན་ནའི་རེད། འབོད་སྐུལ་ཞུ་ཡ་དེ་རེད། ཐོག་མར་ཝ་ཤིང་ཊོན་ཌི་སི་འགྲོ་བའི་སྐབས་ལ་ཚ་རུ་རུ་ཞིག་འདུག་སེ་ནེ་ཊར་དང་ཨ་ནི་ཀོང་གྷི་རེ་སི་མེན་དང་ཁོ་རང་མཇལ་བའི་སྐབས་ལ་ What can I do for you? དྲི་བ་དེ་བཀོད་ཀྱི་འདུག་བ། ཨ་ནི་ང་ཚོ་མ་འགྲོ་སྔོན་ལ་ཁོ་ཚོ་ཟེར་གྱི་འདུག What is your ask? ཁྱེད་རང་ག་རེ་སློང་ག་འགྲོ་གི་ཡོད། ག་རེ་ཞུ་ག་འགྲོ་གི་ཡོད། དེ་གསལ་པོ་དགོས་རེད་ཟེར་གྱི་འདུག་ད་དེ་ཐོག་མར་འཚེར་པོ་འདྲ་བོ་ཞིག་འདུག་ང་ཚོ་བོད་རིགས་ལུགས་སྲོལ་གཅིག་དགོས་ཡོད་ཟེར་ལམ་སང་ཟེར་ཡ་དེ་ལུགས་སྲོལ་ཡོད་མ་རེད་བ། ད་དེ་འཚེར་པོ་ཞེ་དྲག་འདུག་ང་ཚོ་ཞུ་དགོས་ཞུས། དེ་གནང་དང་མ་གནང་ཁྱེད་རང་ཅིག་གཟིགས་ན་ཞུ་འདོད་པ་དེ་འདྲ་ཙམ་ཡོད་མ་རེད། ཁྱེད་རང་ཚོ་ག་རེ་དགོས་ཀྱི་ཡོད། What is your ask? དེ་གསལ་པོ་དགོས་རེད་ཟེར་གྱི་འདུག་ད་དེ་ང་ཚོ་བོད་པ་ཡིན་པ་ཡིན་ན་ཡ་རབས་བཟང་སྤྱོད་བྱས་བྱས་ཁོ་ཡང་ཅིག་ཐད་ཀར་སློང་མ་དགོས་བྱུང་ན་ཞུ་མ་དགོས་བྱུང་ན་བསམ་གྱི་ཡོད་རེད་དེ། ཨ་རིའི་འགྲོ་སྟངས་ལ་འདི་མེད་ན་ཚོགས་འདུ་འཕྲོ་བརླག་རེད་ཟེར་གྱི་འདུག་དེ་སོང་ཙང་ད་དང་ཚོ་ཨག་བང་བྲིས་བྱས་འགྲོ་གི་ཡོད་བྱས་བྱས་ཞུ་ཡ་ཡིན། ད་ཝ་ཤིང་ཊོན་ཌི་སི་ཐོག་མར་དང་པོ་བཅར་བའི་སྐབས་ལ་ཨག་དང་པོ་དེ་ད་རྣམ་པ་ཚོས་ཝ་ཤིང་ཊོན་ཌི་སི་དེ་ཉིན་གཅིག་ཨག་སི་འགྲོ་གི་ཡོད་རེད་ལ་རེད། ང་ཚོ་ག་རེ་ཞུ་དགོས་ཟེར་ན། བཀའ་ཤག་སྐབས་14པའི་ཐོག་ནས་ཤེས་ཡོན་ནི་གལ་ཆེ་ཤོས་བརྩི་གི་ཡོད། འདིའི་ཐོག་ལ་རོགས་རམ་གནང་བ་ཡིན་པ་ཡིན་ན་དགེ་མཚན་ཆེན་པོ་ཞེ་དྲག་འདུག་ཞེས་ཞུ་བ་གཞིར་བཟུང་། ཨ་ནི་རིམ་པས་རིམ་པས་ཨ་རི་ཌོ་ལར་ས་ཡ་གཉིས་གནང་བ་རེད། ད་འདིའི་ཐོག་ལ་གཞི་རྩའི་ང་ཚོའི་ཐོག་མར་ང་དེ་བཅར་གནས་མི་སྣ་ཞུས། གྲོས་ཚོགས་འཐུས་མི་རེད། དམིགས་བསལ་ད་ང་ཚོའི་ཕྱི་སྲིད་ལས་ཁུངས་རང་ལ་འབྲེལ་བ་ཡོད་མི་ཡོད་དུས་སྐབས་ལ་ཨ་ནི་ཁོ་རང་ཚོ་ལ་ཞུས་ཡོད་དུས་སྐབས་ཁོ་རང་གཟིགས་ཀྱི་ཡིན་ཞེས་གསུངས་སོང་། འདི་བྱུང་བ་རེད། འདི་ཐོག་ལ་ད་འདི་དེ་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐལ་རྡོར་ལགས་རེད། ད་ནས་ཤེས་དྲུང་ཆེ་དངོས་གྲུབ་ལགས་གཙོས་པའི་ཁོ་རང་ཚོ་མཇུག་འདེད་གནང་ཡ་དེ་གནང་། དེ་ནས་ཐེངས་གཉིས་པ་འགྲོ་དུས་ཁག་ལ་ཡང་ཨག་སི་འགྲོ་བ་རེད་པ། ད་དེ་ཡང་ང་ཚོའི་བོད་མི་སྒྲིག་འཛུགས་ལ་དྲ་རྒྱ་གཙོས་པའི་ཀམ་པུ་ཊར་དང་ཨིན་ཊར་ནེཊ་སི་ཀིའུ་རི་ཊི་གལ་ཆེན་པོ་ཞེ་དྲག་འདུག་ཞེས་བཅས་ཞུ་བ་གཞིར་བཟུང་། ཡང་ཨ་རི་གཞུང་ནས་1.36million ས་ཡ་གཅིག་དང་འབུམ་གསུམ་དང་སྟོང་ཕྲག་60གནང་། ད་ཐེངས་གསུམ་པ་བཅར་དུས་ཁག་ལ་ད་བཙན་བྱོལ་ནང་ལ་བོད་པ་མང་པོ་ཞེ་པོ་ཅིག་ད་ཕྱི་རྒྱལ་ཁག་འགྲོ་གི་འདུག་མང་པོ་ཅིག་ཁྲིམས་འགལ་བྱས་ནས་འགྲོ་གི་འདུག་བུ་ལོན་ཕོན་ཆེན་པོ་ཞིག་བླངས་ནས་འགྲོ་གི་འདུག་ཨ་ནི་ནང་མི་སྤུན་ཀྱག་ལ་དཀའ་ངལ་འཕྲད་ཡོང་གི་འདུག་འདི་སོང་ཙང་ཁྲིམས་མཐུན་རང་ཐོག་ནས་ཨ་ནི་བོད་མི་སྟོང་ཕྲག་ལྔ་ཞིག་བཏང་ཐུབ་ན་ཞེས་རེ་འདུན་ཞུས་པ་ནང་བཞིན་ཚང་མས་མཁྱེན་གྱི་ཡོད། གྲོས་ཚོགས་གོང་མ་ནས་སྟོང་ཕྲག་ལྔ་འདི་ཞལ་བཞེས་གནང་ཡོད། གྲོས་ཚོགས་འོག་མ་འདི་ད་ལྟ་མཇུག་དེ་ག་བྱས་འདུག་སྐབས་ཐེངས་བཞི་པ་འདི་བཅར་རེད། ད་ཐེངས་བཞི་པ་དེ་ལ་ཨག་ག་རེ་རེད་ཞེས་ཞུས་པ་ཡིན་ན། ད་འདི་མ་ཞུས་ན་དྲག་ཡོད། གང་ཟེར་ན་ཡང་དེ་ཅིག་སྲིད་སྐྱོང་ཅིག་ཞུས་བྱས་ལྷག་མི་འདུག་ཞེས་ཞུ་ཡ་ཡོད་ཆགས་སྲིད་པ་རེད། ཡང་ཚང་མ་རྒྱུས་ལོན་རྒྱག་གི་འདུག་བ་ལ་རེད། ཡིན་པས་ངས་དེ་གོང་དུ་ཞུས་པ་ནང་བཞིན་རེད། གཙོ་བོ་དེ་ད་སྟོང་ཕྲག་ལྔ་དེ་གྲོས་ཚོགས་གོང་མ་ནས་ཐུགས་གཏན་འཁེལ་ཡོད་དུས་ཁར་གྲོས་ཚོགས་འོག་མ་གི་ད་ཚོགས་གཙོ་ཇོན་བེ་ནར་བཅར་ཡ་བྱུང་རེད། ད་ནས་ཚོགས་ཟུར་པ་ནེན་སི་པེ་ལོ་སི། ཇོརྗ་མི་ལར། སྤེན་སར་བྷྲེ་ནར། འདི་ལ་གཙོས་པའི་ཨ་ནི་གྲོས་ཚོགས་འོག་མ་ནས་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་གསུང་ཡག་ལ། གལ་ཏེ་གྲོས་ཚོགས་འོག་མ་གི་གྲོས་ཚོགས་ནང་སྡིངས་ཆ་ནང་སླེབས་པ་ཡིན་པ་ཡིན་ན་ཁོ་རང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ཞེས་ཞལ་བཞེས་གནང་ཡོད། དེ་ཡིན་པ་ཡིན་ན་ཡང་ད་གྲོས་ཚོགས་འོག་མ་གི་སྡིངས་ཆ་སླེབས་པ་ལ་ད་ཡང་ཁོ་རང་ཚོ་སྤྱི་མཐུན་ཚོགས་པ་ནང་ཁུལ་གྱི་བགྲོ་གླེང་ཤུགས་ཆེན་པོ་འགྲོ་ཡོད་དུས་སྐབས་ལ་འདི་གི་གནས་བབ་ཀྱི་ཟེར་ཡ་རེད་ཞེས་ཞུ་ཡིན། དེ་ཡིན་དུས་སྐབས་ལ་ད་ལན་བཅར་དགོས་དོན་གཅིག་འདི་རེད། སྔོན་མ་ཡིན་པ་ཡིན་ན་ཕྱི་སྲིད་ལས་ཁུངས་ནང་Under Secretary འདི་སྔོན་ལ་མ་རི་ཡ་ཨོ་ཊེ་རོ་རེད། འདི་སྔོན་ལ་པོ་ལ་དོབ་རམ་སི་ཀི་རེད། ཁོ་རང་ཚོ་ཕྱི་སྲིད་ལས་ཁུངས་ལ་Under Secretary བསྐོ་བཞག་གནང་གི་ཡོད་རེད་དེ། མཉམ་དུ་བོད་པའི་གི་དམིགས་བསལ་འབྲེལ་མཐུད་པ་གི་འགན་དེ་གནང་ཡ་ལ། སྔོན་མ་མ་རི་ཡ་ཨོ་ཊེ་རོ་ལྟ་བུ་ཡིན་པ་ཡིན་ན་ཁོ་རང་ཚོ་Under Secretary བསྐོས་ཚར་བའི་གཞུག་གུ་ལ་བོད་པའི་གི་Special Coordinator on Tibetan Issues འདི་མཉམ་དུ་སྦྱར་ཡ་ལ་ཟླ་བ་དྲུག་ལྷག་འགོར། ད་ལན་ང་ཚོས་གྲོས་ཚོགས་ཁག་ལ་འབོད་སྐུལ་ཞུ་ཡ་གཅིག་རང་ལ་ཕྱི་སྲིད་ལས་ཁུངས་རང་ལ་ཨ་ནི་ད་ལན་Under Secretary བསྐོས་གནང་ཡ་འདི་ས་ར་སུ་ཝོལ་ས། ཁོ་རང་Harvard Kennedy School གི་དགེ་རྒན་ཆེན་པོ་རེད། རྒྱལ་སྤྱིའི་དམིགས་བསལ་བདེ་འཇགས་སྲུང་སྐྱོབ་སྒང་ལ་མཁས་པ་ཆེན་པོ་ཞིག་རེད། འགྲོ་བ་མིའི་ཐོབ་ཐང་སྒང་ལ་ཞེ་དྲག་ཡག་པོ་མཁྱེན་མཁན་རེད། ཡིན་ནའི་རྒྱ་ནག་དང་བོད་དོན་སྐོར་ནས་དམིགས་བསལ་མཁྱེན་གྱི་མ་རེད་དེ། ཡིན་ནའི་ཡང་ཁོ་རང་གི་སེམས་ཀྱི་ཚོར་བ་དང་རྒྱབ་སྐྱོར་དེ་འགྲོ་བ་མིའི་ཐོབ་ཐང་དགོས་རེད་ཟེར་མཁན་ཡིན་དུས་སྐབས་ལ་ཨ་ནི་ཡང་ང་ཚོས་ད་རྒྱུན་བྱས་ཡོང་དུས་སྐབས་ཕལ་ཆེར་ངོ་ཤེས་པ་ཆགས་འགྲོ་གི་འདུག་དེ་དུས་ཁོ་རང་ལ་Under Secretary ད་ལན་བདུན་ཕྲག་ད་ལན་གཟའ་ཡོང་རྒྱུ་བདུན་ཕྲག་འདི་ནང་ལ་འཁོད་ཡ་ཡི་རེ་བ་ཡོད། ཁོས་ཚར་བ་དང་གང་མགྱོགས་ བོད་པའི་གི་དམིགས་བསལ་འབྲེལ་མཐུད་པ་གི་གོ་གནས་འདི་ཡིན་པ་ཡིན་ན་ཡང་འགན་འདི་ཡིན་པ་ཡིན་ན་ཡང་གང་མགྱོགས་གནང་རོགས་གནང་ཞེས་ཞུས། ཟླ་བ་དྲུག་བདུན་ཡང་སྒུག་བསྡད་པ་ཡིན་པ་ཡིན་ན་ད་ལོ་སྲིད་འཛིན་ཨོ་བྷ་མ་གི་ཁོ་རང་གི་དུས་ཚོད་ལོ་གཅིག་ཚང་འགྲོ་གི་ཡོད་རེད། ད་དུང་ཟླ་བ་དྲུག་བདུན་འགོར་བསྡད་པ་ཡིན་ན་ཡང་ང་ཚོ་ག་ཚོད་དགོས་རེད། བོད་དོན་དང་འབྲེལ་བའི་ཕྱག་ལས་གནང་ཡ་ལ་ཡང་དེ་རང་བཞིན་གྱི་དུས་ཚོད་འགོར་འགྲོ་གི་རེད་བ། འདི་སོང་ཙང་བཅར་དགོས་དོན་གཅིག་འདི་ཡིན། དེ་ནས་གང་ཅི་ཐོག་བལྟས་པ་ཡིན་ན་ཡང་སར་སི་ཝོ་ཁོ་རང་ལ་རྒྱབ་སྐྱོར་འདི་ཡག་པོ་ཡོད་ས་རེད་བསམ་བསམ་ཡིད་ཆེས་འདུག་འདི་དང་འབྲེལ་བའི་དམིགས་བསལ་ནང་དོན་ག་རེ་ཞུས་ཡོད་མེད་འདི་རྣམ་པ་ཚོ་རྗེས་མ་ཕྱི་ཟླ་3་པ་ལ་གསལ་པོ་ཧ་གོ་གི་རེད་ཞེས་ཞུ་ཡ་ཡིན། དེ་འདྲའི་སྐབས་དེ་བྱས་ན་མཉམ་དུ་ཁྱེད་རང་ཚོ་ལ་འགན་ཅིག་བབས་ཡོད་རེད་ལགས། ད་ཡིན་ན་ཡང་ད་ལྟ་བར་དུ་ཝ་ཤིང་ཊོན་ཌི་སི་ཐེངས་བཞི་བཅར་བྱས་གཙོ་ཆེ་ཤོས་ད་གིན་དེ་བྱང་ཨ་རི་སྐུ་ཚབ་དོན་གཅོད་སྐལ་རྡོར་ལགས་ནས་གསུངས་སོང་། ག་རེ་བྱས་ཡོད་རེད་ཟེར་ན། ཨ་རི་གི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་མང་ཆེ་མཇལ་བྱུང་བས། གྲོས་ཚོགས་འོག་མ་གི་ཚོགས་གཙོ། ཚོགས་གཙོ་ཟུར་པ། ད་ལན་ཆ་བཞག་རུང་གྲོས་ཚོགས་གོང་མ་གི་ཚོགས་གཙོ། Senator Harry Reid། ད་ནང་བཞིན་Senate Foreign Relations Committee གི་Chairman། House Foreign Relations Committee གི་Chairman། ད་ནང་བཞིན་ད་Patrick Leahy། Dianne Feinstein དང་John McCain། Rubio། ཁོ་རང་ཚོ་ཡིན་པའི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་ཐོག་ནས་སེ་ནེ་ཊར་དང་གང་ཅིའི་ཐོག་ནས་འགན་ཆེན་པོ་འཁྱེར་མཁན་ཡིན་དུས་སྐབས་ལ། ཁོ་རང་ཚོ་མཇལ་འཕྲད་གནང་ཡ་འདི་གལ་ཆེན་པོ་ག་རེ་ཞིག་རེད་ཟེར་ན། རྒྱ་ནག་གཞུང་ཚབ། ད་ང་ག་པར་ཕྱིན་པ་ཡིན་ན་ཡང་ཨ་རི་ཡོད་པ་ཡིན་ན་ཡང་རེད། ཡུ་རོབ་ག་པར་ཕྱིན་པ་རེད། ཁོ་རང་ཚོ་བྲེལ་བ་ཆེན་པོ་ཞེ་དྲག་ཡོད་རེད། ག་དུས་ནས་ཟེར་གི་འདུག་ཁ་པར་འབྱོར་གི་འདུག་ཨ་ནི་མི་འདི་འདྲས་བྱུང་གི་ཡོད་རེད། ཁ་བྲལ་རིང་ལུགས་ཀྱི་འགན་འཁྱེར་མཁན་གཙོ་བོ་ཨ་ནི་རྒྱ་ནག་ཁ་བྲལ་མཁན་བཏང་མཁན་འགོ་ཁྲིད་དེ་ཡོང་གི་ཡོད་རེད། ཁོ་རང་ཐུག་རྒྱུ་ཡོད་མ་རེད་ཅེས་བྱས་ག་དུས་ནས་གྲོས་ཚོགས་འཐུས་མི་ལ་ཁ་པར་བཏང་ཡ་དང་ཐུག་ཚར་བའི་རྗེས་སུ་ཡིན་ན་ཡང་ཁོ་རང་ཚོ་དངོས་སུ་ཕྱིན་བྱས་རྩ་བ་འགྲིག་མི་འདུག་ཞེས་པའི་གི་ཁོ་ཚོ་གི་འབད་བརྩོན་གནང་བསྡད་ཡོད་རེད། འདི་ཡིན་དུས་བ་ད་གྲོས་ཚོགས་རེ་ཐེངས་རེ་རེ་ཡོང་དུས་བ་ལ་གྲོས་ཚོགས་འཐུས་མི་གང་མང་མང་དང་འདིར་གནད་ཡོད་མི་སྣ་གང་མང་མང་ཐུག་པ་ཡིན་པ་ཡིན་ན་ཁོ་རང་ཚོ་ལ་བྲེལ་བ་འཚུབ་འཚུབ་བྱས་བྱས་ལས་ཀ་བྱེད་ཐལ་བ་རག་གི་ཡོད་པ་གཞི་བཟུང་ད་ནང་བཞིན་གོང་ས་མཆོག་ཕྱག་གནང་གཞི་བཟུང་ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་ལ་ཆབ་སྲིད་ཀྱི་འགན་འཁྱེར་བ་འདི་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་གནད་ཡོད་མི་སྣ་མཇལ་བའི་ཐོག་ནས་བོད་དོན་ཐོག་ནས་ཞུ་ཐུབ་ཡ་གལ་ཆེན་པོ་ཡིན་དུས་སྐབས་ལ་ད་ཝ་ཤིང་ཊོན་ཌི་སི་ལ་ག་རེ་གནང་བ་ཡིན་ན་ཡང་འཛམ་གླིང་སྤྱི་ཡོངས་ནས་དོ་སྣང་གནང་གི་ཡོད་རེད། འདི་སོང་ཙང་ཨ་ནི་གལ་ཆེན་པོ་འདུག་ད་ལྟ་བར་དུ་གྲོས་ཚོགས་འཐུས་མི་མང་ཆེ་བཅར་ཡ་རག་པའི་སྐབས་ལ་ཁོ་རང་ཚོ་གི་དོ་སྣང་ཆེན་པོ་དང་རྒྱབ་སྐྱོར་ཤུགས་ཆེན་པོ་འདུག་ཞེས་བྱས་ཞུ་ཡ། འདི་སོང་ཙང་ད་ལྟ་བར་དུ་ཨ་རིའི་གཞུང་ཐོག་ནས་ཕྱག་དངུལ་ཐོག་ནས་རོགས་རམ་གནང་བ་གཅིག་པོ་མེད་པའི་ཐོག་ནས་ཆབ་སྲིད་རང་ཐོག་ནས་རྒྱབ་སྐྱོར་ཡོད་པའི་རྣམ་པ་གནང་ཐུབ་པ་འདི་ཡག་པོ་ཞེ་དྲག་འདུག་ཞེས་བྱས་སྙན་སེང་ཞུ་ཡ་གཅིག་དེ་ཡིན་ལགས། ད་དེ་ནས་བོད་མིའི་སྒྲིག་འཛུགས་ཐོག་ནས་ད་བཀའ་ཤག་བྱས་བྱས་རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་རེད། ནས་བཀའ་ཤག་ལྷན་རྒྱས་འཛོམས་གནང་ཡོང་དུས་ཁག་ལ་ག་རེ་རེ་གནང་གི་ཡོད་ན་ཞེས་ཞུ་དགོས་ཀྱི་ཡོད་པ་ཡིན་ན། བཀའ་ཤག་ལྷན་རྒྱས་ང་ཚོ་འཛོམས་ཡག་དེ་གཟའ་མིག་དམར་དང་གཟའ་པ་སངས་དགོང་མོ་དེ་འཛོམས་པའི་སྐབས་ལ་དེའི་ཉིན་མོ་ཆོས་ཚོགས་ཁག་འཛམ་གླིང་ཁག་སྤྱི་མཐུན་ཚོགས་པ་རེད། གཞིས་ཆགས་ཁག་ནས་གནད་དོན་ག་རེ་ཡོད་པ་ཡིན་ནའི་ག་རེ་ཞུ་ཡ་ཡོད་པ་ཡིན་ནའི་ཡང་ཆ་ཚང་ཚིག་ཐོ་མར་བཀོད། དེའི་དོན་ཚན་རེ་རེ་བྱས་ཏེ་བཀའ་བསྡུར་གནང་། ཐུགས་ཐག་གཅོད། གཅོད་ཚར་བ་འདི་ཡང་གཟའ་སྤེན་པ་གཟའ་པ་སངས་ལ་འཛོམས་པའི་སྐབས་ལ་ཡང་བསྐྱར་དུ་ཐུགས་ཐག་གཅོད་པ་གཞིར་བཟུང་ཚིག་ཐོ་ཕབ་པ་གཞིར་བཟུང་ཏག་ཏག་གནས་འདུག་པས་གནས་མི་འདུག་པས། གནས་ཡོད་པ་འདི་ཐག་གཅོད། གཅོད་ཚར་བ་འདི་གས་ད་འདི་ཉིན་མོ་ནི་ལས་ཁུངས་བརྒྱུད་བྱས་ང་ཚོའི་འབྲེལ་ཡོད་ལ་ཨ་ནི་འབྲེལ་བ་བྱེད་དགོས། ད་ཡང་གཟའ་པ་སངས་ཉིན་མོ་ཡང་གནད་དོན་གསར་པ་ག་རེ་ག་རེ་འདུག་འདི་གའི་ཚང་མ་བསྐྱར་ཞིབ་བྱས་གྲོས་བསྡུར་བྱས་དོན་ཚན་རེ་རེའི་ཐོག་ནས་འགྲོ་བའི་ཐོག་ནས་ཨ་ནི་ག་ཚོད་རེད། ཡང་ང་ཚོས་ཐག་གཅོད་བྱེད་དགོས། ད་ནི་ཡང་བསྐྱར་དུ་གཟའ་མིག་དམར་འཛོམས་བྱས་གྲོས་བསྡུར་བྱེད་དགོས། འདི་ཡིན་དུས་གང་ལ་ཡང་རྣམ་པ་ཚོས་འགའ་ཤས་དགོངས་པ་ལ་ཡང་རྡ་རམ་ས་ལ་བཀའ་ཤག་ལྷན་རྒྱས་འཛོམས་མི་འདོད་པ་ག་འདྲ་རེ་གནང་དགོས་རེད་བྱས་པ་ཡིན་པ་ཡིན་ན་ཞིབ་ཏུ་ཕྲ་བ། གནད་དོན་ག་རེ་ཡིན་པ་ཡིན་ནའི་གཏིང་ཟབ་པོ་གྲོས་བསྡུར་གནང་། ཚིག་ཐོ་ཆ་ཚང་བཀོད་ལྟེབ་རྟགས་ནང་བླུགས། མ་འོངས་པར་ཐག་གཅོད་དེ་བསྐྱར་དུ་གཟིགས་ཀྱི་ཡིན་པ་ཡིན་ན་གཟིགས་ཡས་ཡོད་པ་ཅིག་ཆགས་བསྡད་ཡོད། ད་ལོ་གཉིས་ལྷག་ཟིན་ག་ལ་བཀའ་ཤག་ལྷན་རྒྱས་ཐེངས་200་འཛོམས་ཚར་ཤག་ཐེངས་200་འཛོམས་ཚར་ཤག་དེ་ཡིན་དུས་ག་ལ་ནི་ཐེངས་200་པ་དེ་ཡང་ཁ་སང་ང་ཨ་རི་སླེབས་པའི་སྐབས་ལ་ཆགས་བསྡད་ཤག་ དེ་ག་དུས་ཡིན་ནའི་ང་ཚོས་100་བྱུང་ཡོད་དུས་གང་ལ། སྦྱིན་སྲེག་བྱས་ནས་གསོལ་རས་མཆོད་དགོས་ཡོད་རེད་དེ། ད་ལྟ་བར་དུ་ག་ཕྱི་ལོགས་འགྲོ་བ་དགའ་སྡུག་རྒྱབ་བྱས་ཁྱད་མེད་སོང་། ཉེ་ཆར་200་བྱུང་སོང་། ཨ་ནི་ཁོ་རང་ཚོ་ཡང་གསོལ་ཇ་དང་སྦྱིན་སྲེག་མཆོད་པ་ཡིན་ཟེར་གྱི་འདུག་དེ་ཡིན་པ་ཡིན་ན་ཡང་ཨ་ནི། ད་ཞུ་དགོས་དོན་གཙོ་བོ་དེ་ཨ་ནི་ཡང་གནད་དོན་ག་རེ་ཡིན་པ་ཡིན་ན་ཡང་ཞིབ་ཏུ་ཕྲ་བ། དགེ་མཚན་ཡོད་པའི་ཐོག་ནས་གནང་དགོས་རེད་ཅེས་ཞུ་ཡ་ཡིན། ད་ལོ་གཉིས་ལྷག་ཟིན་ག་ལ། སྲིད་སྐྱོང་འགན་འཁྱེར་བའི་བཀའ་ཤག་ཐོག་ནས། ད་ལན་དེ་ནིའུ་ཡོག་ནིའུ་ཇར་སི་བཅར་ཡ་དང་། བཅར་དགོས་དོན་འདི་འདུག་ཟིན་པ་ཡིན་པ་ཡིན་ན། བཀའ་ཤག་རང་ཐོག་ནས། ད་ཁོང་ཚོས་ཆབ་སྲིད་བསྐོ་གནང་ཚར་བའི་གཞུག་ལ་ག་རེ་གནང་དགོས་འདུག་ཟེར་དུས་ག་ལ། ཐོག་མ་ནུས་ཤུགས་ཕྱོགས་སྒྲིལ་བྱེད་དགོས་འདུག་ང་རང་ཚོ་ནུས་པ་ཡོད་ཤག་པ་ཕྱོགས་གཅིག་འདུག་གཉིས་པ་འདི་ལས་འགུལ་སྤེལ་དགོས་འདུག་གསུམ་པ་འདི་འབྲེལ་མོལ་སྒང་ལ་ཕབ་དགོས་འདུག་འདི་རེད། ནུས་ཤུགས་ཕྱོགས་སྒྲིལ་འདི་ད་ངས་ཐེངས་འགའ་ཞིག་ཞུས་ཚར་བ་ཡིན། དེ་ནང་གོ་དོན་འདི་གོང་ས་ཆབ་སྲིད་བསྐོ་གནང་ཚར་བའི་གཞུག་ལ་རྒྱ་ནག་ལ་ཡང་བརྡ་ལན་ཞིག་བཏང་དགོས་འདུག་བོད་ལ་ཡོད་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་ཡང་མཁྱེན་པ་བཟོ་དགོས་ཀྱི་འདུག་རྒྱལ་སྤྱི་ཐོག་ནས་ཡིན་པ་ཡིན་ནའི་མཁྱེན་པ་བཟོ་དགོས་ཀྱི་འདུག་ད་ག་ནང་བཞིན་ཨ་ནི་བཙན་བྱོལ་ལ་བོད་མི་ཚོ་ཡིན་པ་ཡིན་ནའི་ཡང་སེམས་འཚབ་ཡོད་ཤག་པ་དེ་ལྷོད་རུ་འགྲོ་ཡ་ཆེད་དུ་ནུས་ཤུགས་ཕྱོགས་སྒྲིལ་བྱས་ཡོད་སྟབས། བོད་དོན་རྒྱབ་སྐྱོར་ཚོགས་པ་རྒྱལ་སྤྱིའི་ཐོག་ནས་རྡ་རམ་ས་ལ་ཚོགས་པ་རེད། རྒྱ་གར་ལ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་རྡ་རམ་ས་ལ་ཚོགས་པ་རེད། ད་ག་ནང་བཞིན་ང་ཚོ་དམིགས་བསལ་ཚོགས་ཆེན་ཡིན་ནའི་ཡང་རྡ་རམ་ས་ལ་ཚོགས་དགོས་དོན་འདི། ང་ཚོའི་ནུས་པ་ཡོད་ཤག་པ་དེ་ཆབ་སྲིད་བསྐོ་གནང་ཚར་བའི་གཞུག་ལ་ཡིན་པ་ཡིན་ནའི་ཡང་མུ་མཐུད་ནས་གནས་ཀྱི་ཡོད། རྒྱལ་སྤྱིའི་རྒྱབ་སྐྱོར་བྱེད་མཁན་དང་རྒྱ་གར་རྒྱབ་སྐྱོར་བྱེད་མཁན་ད་ག་ནང་བཞིན་ང་ཚོ་བོད་པ་ཡིན་པ་ཡིན་ནའི་ཡང་རྡ་རམ་ས་ལ་ཡོད་ཤག་པའི་སྒྲིག་འཛུགས་འདི་ལ་རྒྱབ་སྐྱོར་ཡོད་པ། ཨ་ནི་རྒྱ་ནག་ནང་ལ་ལྟ་བ་ཁག་འགའ་ཤས་ཅིག་རེ་བ་བྱས་པ་ནང་བཞིན། མི་སྟོབས་རྐྱེན་པ་མ་བྱུང་བ་ཡིན་པ་ཡིན་ན་བོད་མི་སྒྲིག་འཛུགས་མེད་པ་ཆགས་འགྲོ་གི་རེད། བཙན་བྱོལ་བོད་པའི་མི་སྟོབས་དེ་མེད་པ་ཆགས་འགྲོ་གི་རེད་ཟེར་རྩིས་བརྒྱབ་པ་ནང་བཞིན་འདི་མ་ཡོང་ཡ་ཆེད་དུ། ང་ཚོ་རང་འཇགས་ཡིན་ད། རྒྱབ་སྐྱོར་ཡོད་ད་ཞེས་བྱས་ནུས་ཤུགས་ཕྱོགས་སྒྲིལ་དེ་བྱས་པ་རེད། དེ་ནས་གཉིས་པ་དེ་ལས་འགུལ་སྤེལ་ཡ་དེ་རེད། ལས་འགུལ་སྤེལ་ཡ་དེ་ནང་ལ་ཐང་སྟེང་ལ་དོན་ཆེ་ལས་འགུལ་སྤེལ་ཡ་དེ་ནིའུ་ཡོག་རེད། སྦྲ་སེལ་སི་རེད། ལྡི་ལི་རེད། ཀྲོ་ཀིའོ་རེད། སིད་ནི་རེད། ག་ལ་སྤེལ་ཡོད། དེ་མིན་པའི་ལས་འགུལ་ག་རེ་སྤེལ་ཡ་རེད་ཟེར་ན། གྲོས་ཚོགས་ཁག་ཕྱིན་གྱི་ཞུ་གཏུག་སྤེལ་ཡ་དེ་རེད། འདི་ལ་ནི་ཁོ།